Okay. བཤད་ཟེར་ཡ་མི་ནི་ལོ་རྒྱུས་སྙིང་རྗེ་མོ་བཤད་སོང་། मैं फर्स्ट टाइम है, इसलिए थोड़ा हम लोग कोशिश कर रहे हैं। थोड़ा डर रहा है। और डरना तो कुछ नहीं है, जो बोलेगा बोलेगा, जो नहीं बोलेगा वो नहीं बोलेगा। वही बात। यादव किसी से नहीं डरता। या, वही बात फिर। སྐྲ་བཟོ་ཡ་དང་བཟོ་ཡ་དེ་བཟོས་མ་འདུག་ཅི་ཡོད་ཀྱི་མ་རེད། ཁྱོད་ད་གིན་ནས་ཡག་པོ་ལས་སོང་ད། དེ་ལ་ཡིན། Alright, ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel, Abu Karma channel. དེ་རིང་welcome back ལ་channel མང་པོ་ཞུ་ཞིག་འདུག་ར། དེ་རིང་དེ་རིང་ངའི་གཅིག་པུ་channel ལས་ས་ངས་ཞིག་དང་སླེབས་འོ་རེད། ཡིན་ནའི་channel མང་པོ་ཞུ་ཞིག་སླེབས་ཡོད་ད། དང་པོ་བར་ཞིག་ད་འདི་ང་ཚོ་ཁ་ལ་བར་གཅིག་ད་ངས་འདི་ལ་འོ་སེམས་སུ་རང་ཚང་མ་ལོ་འདིར་ཕེབས་པ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཡར་དར་རོ་ཡིན་ན་བིར་མང་པོ་སླེབས་ཚར་རེད། བུ་ཡ་རབས་ཐེངས་མ་གཉིས་པ། ཨ་ནི་ཀེ་ཀེ། གསུམ་བཞི། གསུམ་བཞི་ལྔ། གསུམ་བཞི། གསུམ་བཞི་ལྔ། ཨ་ནི་རྒད་པོ་ལགས་འགྲོ་ཡིན་ན་ད་ནི་ཆུང་ཆུང་ནས་བསྡད་བསྡད་དེ་ལ་ཤི། ད་ང་ཚོ་ཁོ་ད་ང་ཚོ་གཅིག་པ་རེད་བ། འོ་དེ་འདྲ་རེད། ཚང་མ་སླེབས་པ་ལ་དགའ་པོ་དཔེ་བྱུང་སོང་། ཨ་ནི་ངས་བི་ཌིའོ་དེ་ག་ཅི་འདྲ་བཟོས་ཡིན་ལབ་ན། ང་ཚོ་ཨེ་འདྲ་འགྲོ་ད་ལྟ་བར་དུ་བཅད་བྱས་ཡོད་མ་རེད་ཡ། ཚང་མ་ཡང་ན་YouTuber གཉིས་འགྲོ་ཧ་ལས་ན་གསུམ་འགྲོ་མཉམ་དུ་ཡོད་རྒྱུ་འགྲོ་བྱས། ད་ད་ལྟ་འགྲོ་ཡིན་ན་ཁོ་འགྲོ་ཡར་དར་ཁ་ཁ། ས་ཆ་སྐོར་ཁ་ཁ། བུ་ཡ་རབས་ས་ཆ་ཁ་ཁ། ཀེ་ཀེ་ནག་མོ་ཁ་ཁ། རྒྱལ་མཚན་དང་ཡིན་གཅིག་པ་ར། ད་འོ་ཕྱིན་ངས་རྐང་བཟུང་འདི་གོ་སྐབས་འདི་ཟིན་བྱས། ང་རང་ཚོ་གཅིག་ད་ད་podcast ལ་འོ་ར་ད་ད་སྐད་ཆ་འགྲོ་བཤད་འོ་བསམ་སོང་། ཅི་འདྲ་མི་འདྲ། ག་རེ་རེད། ཅི་འདྲ་མི་འདྲ། ཅི་འདྲ་མི་འདྲ། ད་འདི་འོ་དེ་འདྲ་བཤད་འོ་བསམ་སོང་ཡ། དམིགས་བསལ་specific དེ་འདྲ་མེད་རོ། དྲི་བ་ཁག་པོ་དྲི་བ་གཅིག་པུ་རེད་དེ་འདྲ་མེད། སོ་སོའི་བསམ་ཚུལ་དང་just you know fun fun talk to stay ར། དགའ་དགའ་སྤྲོ་སྤྲོ། དགའ་དགའ་སྤྲོ་སྤྲོ། ཡ། འོ་དེ་འདྲ་ཅིག་སྐད་ཆ་བཤད་རེད། ད་འོ་ནི་ཀྱང་ཞིག་དང་། འགོ་བཙུགས་ད་ང་གི་ཀླད་པ་ནང་ད་ལྟ་དྲན་སོང་། ཡ། ང་ཚོ་ནམ་རྒྱུན་བརྙན་ཐུང་བཟོས་བསྡད་དགོས་རེད་བ། སོ་སོ་སོ་style ངོས་ནས་འགོ་བཙུགས་སྟངས་བྱས་བ་ཉན། རེད། ཁྱེད་ཀྱི་བརྙན་ཐུང་བཟོས་བསྡད་འགོ་བཙུགས། རེད་རེད། འོན་ཏེ། འོན་ཏེ། འདི་ང་ཡིན་པས། རེད་རེད། འདི་ང་ལ་ཡོད། ཨོ་ཡ། འདི་ནས་ཤེས། ཡ་ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་ནས་ཡ་ཐ་ཨེ་ཊི་channel ལ་དུས་ཕེབས་པ་ལ་དགའ་བསུ་ཞུ་གི་ཡིན། ཨ་ནི་གཟིགས་མོ་གཟིགས་མཁན་ཡིན་ན་འདྲ། ཨ་ནི་དྲིལ་བུ་དཀྲོལ་མཁན་ཡིན་ན་འདྲ། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། སྙིང་ཐག་པ་ནས་ཁྱེད་རང་ཚོ་གིས་བྱས་ནས་དེ་ནི་ང་ག་པར་འགྲོ་ན་སྐྱིད་པོ་འདུག་ཟེར་བ། ངའི་ཡི་མིང་ཡ་ཐ་ཨེ་ཊི་དེ་གོ་ཡོང་དུས་ནས་ངའི་སེམས་ལ་བདེ་བ་པང་པང་པང་ར། ཡ་མ་རེད། ཨ་ནི་དེ་ལ་ང་གཅིག་ལྷག་སོང་ལབ་ན་འགྲིག་རོ། ང་གཅིག་ཨ་ནི་གཙོ་བོ་ད་ང་ཚོ་གི་ཨ་ནི་ག་རེ་ཟ། ད་མཚམས་མཚམས་ལ་དེ་ཆགས་འགྲོ་གི་འདུག་འོ་ཁ་དེ་གི་འོ་མ་ར་པ་ཙ་ན་དེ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 ་འོ་མང་པོ་ཆགས་འགྲོ་གི་འདུག་ཡིན་ནའི་ཨ་ནི་ང་ཚོ་གི་ཨ་ནི་ཡིན་ན་མིན་ན་ཨ་ནི་ཁོག་པའི་སྙིང་དང་ཨ་ནི་ག་རེ་ཟ། ད་འོ་ངས་ལབ་སོང་། ག་རེ་ཟ། ག་རེ་ཟ། དཔའ་བོའི་མིག་ལྟ་བུ། ཁོང་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། ཨ་ནི་ང་ཚོ་གི་ཀ་ས་དགེ་གཉིས་སུ་ཚང་མ་གི་བླ་ཆེན་ཚང་མ་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། ཨ་ནི་གཙོ་བོ་གཅིག་ཨ་ནི་ང་རང་ཚོ་ཚང་མ་བརྒྱ་བཤད་ན་སྟོང་བཤད་ན་ནོར་བུ་ལ་ཨ་ནི་ནོར་བུ་ཡོད་དུས་ནོར་བུ་དེ་ལ་ག་རེ་གསུང་ཆོག་དེ་ཚོ་ཉན་ཡ་དང་དེ་ཚོ་ཚང་མ་བྱས་ཏེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་མ་རེད། དེ་གི་དེ་རིང་ཨ་བུ་ཀརྨ་གི་ཨ་ནི་ག་རེ་ཟེར་དྲ་ཐོག་དེ་གི་བརྒྱུད་ནས་ཨ་ནི་ཚང་མ་ལ་འགྱུར་བ་བཏང་ཡ་ཡོད་རེད། ངས་ག་དུས་ཡིན་ན་ང་རང་འཇོན་ཚོད་ཕལ་ཆེར་དེ་ངས་ཤེས་ཀྱི་ཡོད་རེད་བ། ང་ཚོ་ཚང་མ་ནོར་འཁྱོག་ལ་འགྲོ་གི་རེད། འགྲིག་འཁྱོག་ནོར་འཁྱོག་ལ་མང་འགྲོ་གི་རེད། ཡིན་ནའི་ལ་སི་ལ་ཚ་ཞིག་རྒྱག་ནས་སོ་སོ་ཡག་པོ་ཞིག་ས་ར་འགྲོ་ཐུབ་ཡ་དེ་ང་ཚོ་དཔེ་གལ་ཆེན་པོ་རེད་བསམ་གི་འདུག་མང་པོ་བཤད་ཤེས་ཀྱི་མེད། ཨ་ནི་དེ་གི་གཟི་མེད་དེ་ཁྱེད་རང་ཚོ་ལང་ཀའི་རྣམ་པ་གཟི་མེད་རེད་མ་རེད། མ་གཏོགས་ང་ཚོ་རྦད་དེ་དེ་དེ་ཚོ་ལ་ཐུག་མ་རེད། ཡ་ད་ག་རང་ཡིན། ཨ་མ་དཔེ་ཡག་པོ། ད་ངས་ལབ་ར། ཡ། ད་ང་དེ་ཐོག་མ་དེ་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདི་scam ཅིག་བྱུང་སོང་ལ། That's very cool. ཐ་མའི་དེ་སྤྲད་དེ་ཡང་ཨ་ནི་རེད་ར། ངའི་channel མིང་ལ་བུ་ཡ་རབས་རེད། ང་རང་འགྲོ་ནས་དེ་བོད་ལ་ད་ཐེངས་མ་དང་པོ་ལབ་ན་འགྲིག་པ་རེད། སྔོན་མ་ལོ་མང་པོ་སྔོན་སླེབས་དུས་ད་ཆུང་ཆུང་རུ་ཞིག་དེ་དྲན་པ་ཞེ་དྲག་མི་འདུག་ར། ནས་ད་ད་ལྟ་ཐེངས་མ་གཉིས་པ་དེ་སླེབས་དུས་དངོས་གནས་ཁོ་རང་དཔེ་ཧ་ལས་པའི་ཡར་རྒྱས་འགྲོ་ཤག་རོ། ཨ་ནི་ག་ས་སྔོན་མ་འགྲོ་མི་འདུག་ད། ད་ཀྲང་ཅིག་སླེབས་ཀྱི་འགྲོ་ཚོར་བ་སླེབས་འདུག་ཨ་ནི་ཁྱེད་རང་ཚོ་རྡ་རམ་ས་ལ་དེ་བ་ལ་ཕེབས་མཁན་རུ་ཡིན་ན་མི་འདུག་དེ་སྦིར་ལ་ངེས་པར་དུ་ཡང་ཡོང་ཐུབ་ན་ཡག་པོ་འདུག་རོ། དེ་peace of mind ག་རེ་ཡིན་དེ་ལ་ཡག་ག་འདུག་ཡ། རྡ་རམ་ས་ལ་དུ་དེ་ཟང་ཟིང་ཏིས་ཡོད་ཡ། ག་རི་མོ་ཊ་འདི་ཚོ་འགྲོ་ཡ་མང་དྲགས་རྒྱུ་རུ་དེ་འདྲ་འགྲོ། སྦིར་ལ་དེ་སྙིང་རྗེ་མོ་མཐོང་སོང་། ངེད་ཀྱི་པེ་ར་གླ་ཌིང་བྱེད་ས་དང་འཁྱམ་ས་དང་ཅིག་ཡོད་ར། ཕེ་མི་ལི་ཊའིམ་བཏང་ས་དུ་དངོས་གནས་ཧ་ལས་པའི་ཡག་པོ་རེད་ཤག་ཨ་ནི་ང་ཚང་མ་འདུག་ཁ་ལོ་ད་ད་ལྟ་ལས་ཀ་བྱེད་འདོད་ར། འོན་ཏེ་དེ་འདྲ་སླེབས་པ་རེད་རོ། ཨ་ནི་ཨ་བུ་ཀརྨ་ལགས་ལ་དངོས་གནས་ར་ཁ་ལོ་པོཌ་ཀ་སི་ནང་ང་ལ་དེ་ཨིན་ཝའིཊ་བྱས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཡིན་རོ་ཡ། པྲེང་མ་སི་ཊར་རོ་ཡ། སི་ཀེམ་མ་སི་ཊར། སི་ཀེམ་མ་ལགས། སི་ཀེམ་མ། ཡ་ད་ང་ཚོ་མེ་ཌམ་ཡིན་ད་ཚང་པོ་ཡིན་ན་མེད་ན། ཨིན་ཊྲོ་ཌག་ཤན་དང་མཉམ་དུ་འདིར་ད་བི་ འདི་དགོས་རེད་ཡ། ཡིན་མིན། འདི་དགོས་རེད། ད་ང་ཡ་ནམ་རྒྱུན་ཡང་བི་ཌིའོ་མང་པོ་དེ་འདྲའི་བརྙན་ཐུང་མང་པོ་དེ་འདྲ་བཟོས་ཐུབ་མེད་དེ་ར། ཡིན་ནའི་ང་ནམ་རྒྱུན་འགོ་ཚུགས་སྟངས་འདི་ད་མི་ཁ་ཤས་ད་ཡང་རྟག་པར་གཅིག་པ་འགྲོ། ད་ཁོ་རང་སི་ཊའིལ་འགྲོ་ད་ང་ལ་དེ་འདྲ་དམིགས་བསལ་ཡོད་མ་རེད། ཡིན་ནའི་ང་རང་དོ་སྣང་བྱུང་རྒྱུ་ནང་ར། མང་ཆེ་ངས་ཅིག་ཨེ་འགྲོ་ར་ཤག་ཁམས་བཟང་ལྷན་རྒྱས་ཚོ་འགྲོ་ད་ཨ་ནི་ག་རེ་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་དུས་གསུམ་བདེ་ལེགས་ཨེ་འགྲོ་བཞིན་འགོ་ཚུགས་ཀྱི་ཡོད་ར། ཨ་ནི་ང་ཡང་འདིར་ད་ཧ་རེ། ཧ་མ་སི་ར་ཡ། དེ་ནམ་རྒྱུན་ད་ཡུ་ཊུབ་པར་མང་པོ་ད་ང་ཚོ་ཧ་གོ་གི་ར། ཡིན་ནའི་ང་འདི་མཉམ་འཛོམས་བྱས་ང་ཚོ་ཚོགས་པ་ནང་དེ་འོ་ར་འདི་འཛོམས་འཛོམས་ནས་འདི་ད་ཞེ་དྲག་བྱེད་མྱོང་ཡོད་མ་ར། འདི་ཞེ་ལ་རེད། དེའུ་ཁ་ལོ་རེད། དེ་ཅིག་ར་འོ་འདི་འགྲོ་ཡ་ན་དངངས་སྐྲག་འགྲོ་ཞིག་གི་འདུག་ར། ཡིན་ནའི་ཧ་མ་སི་ད་རིང་ཁ་ལོ་རེད། ད་པོཌ་ཀ་སི་ནང་འདི་ལས་བྱེད་ར་ད་འདི་ཚང་མ་ཡག་པོ་འགྲོ་ཡ་གི་ང་རེ་བ་བྱེད་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རེད་ད་ཡིན་ནའི་རེད་ཡ། ད་ཡ། ད་ཁོ་ཚོ་ལབ་རོགས། ད་འདི་ཀེམ་ར་དངོས་གནས་ངས་དངོས་གནས་རེ་ཀོཌ་བྱེད་དགོས་རེད་ད། རེད། འོ་ཡ་འོ་ཡ་ད་ཚ་བོ་ལ་སོང་། ཡིན་མདོག་ཁ་པོ་བྱས་སོང་། Let's go. འདི་དམ་ཚིག་ས། ཨོ་ཁེ། ད་དེར་ད་ངས་ཀེམ་ར་ད་འདི་ཁྱེར་ཡོད་རེད་ད། ད་ནི་ངས་མཉམ་དུ་ལ་འོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་ཚོ་དེ་ཟ་ཁང་ཅིག་ལ་ཁ་ལག་བྲོ་བ་ལྟ་ག་སླེབས་ཡོད་རེད། ཟ་ཁང་དེ་མིང་ལ་ཨ་བུ་ཀེ་ཧྥེ་རེད་རོ། ཨ་ནི་ཟ་ཁང་དེ་མགྱོགས་པོ་སྒོ་ཕྱེ་རོགས་ཡོད་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ཨ་ནི་ད་འོ་འདྲི་འདྲི་འགྲོ་ཅིག་ངས་ནམ་རྒྱུན་ངས་ག་ཅིག་མང་ཆེ་ད་ཟ་ཡ་མི་ཟ་ཡ་དགའ་བོ་རོ། རེད་རེད་རེད་རེད། ཨ་ནི་མང་ཆེ་ཟ་ཁང་འདྲ་བོ་དང་ཊེ་རེ་ཝེ་ལིང་འདྲ་བོ་དང་ཅིག་གི་འཁྱམ་ཁ་འགྲོ་ཡ་འདྲ་བོ་དང་ཡང་ཅིག་མི་ལ་ཕན་ཐོགས་ཡ་གི་བརྙན་ཐུང་དེ་འདྲས་ང་རང་གིས་བཟོ་ཡ་གི་དུས་རྒྱུན་དུ་དེ་འདྲས་རང་ཤུགས་རྒྱག་གི་ཡོད་རོ། ད་ག་རང་ཡིན་ཡ། དེ་ཡང་རེད། ང་ད་ལམ་མོ་བ་ཞིག་ཡིན་དུ་འགོ་ཚུགས་ཚར་སོང་། རེད། དེ་ནི་ད་ང་ཅིག་བཤད་ཡིན་འོང་འགོ་ནས། ག་རེ་བྱས་ན་ང་ད་གིན་ཡ་ཏི་ཚ་གི་ཚི་གི་བྱས་ནས་ཚ་དོ། ཨ་ནི་མི་ཉིད་རྣམ་པ་ཚོ་ལ་ཞུ་ལ་ཡ། ཨ་རི་ཁེ་ན་ཌ་ཡོ་རོབ་ཡུལ་གྲུ་ཁག་ནས་ཕེབས་པའི་ལྷན་རྒྱས་ཚང་མ་ནི་གནས་མཆོག་དེ་ནས་རྡ་རམ་ས་ལ་ཕེབས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ད་གིན་བུ་ཡ་རབས་ཀྱི་ལབ་པ་ནང་བཞིན་གྱི་ཁྱེད་རང་ཚོ་འདི་ལ་ཤོག་ད། བི་རི་ལ་དངོས་གནས་བྲེལ་བ་འདུག་རོ་བ་དགོན་པ་བྱས། ཡུལ་ལྗོངས་ལོགས་ཀ་བྱས། གནམ་གཤིས་ཏོག་ཙམ་ལོགས་ཀ་བྱས། ཨ་ནི་ད་ཅི་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་མང་པོ་བྱས་མ་རེད། རེད། དེ་ཡིན་དུས་དེ་ནས་དེ་ཁོ་རང་གི་ངོས་ནས་བློ་ཁོག་བཏོན་འདུག་ངས་ཁ་ཚ་ནས་ལབ་ཡིན་པ། ང་རང་འདྲ་བོ་ཡིན་ན་ཅི་འཆར་གཞི་འདྲ་བོ་དེ་ཡོད་དེ་ག་རེ་ཡིན་ན་བློ་ཁོག་གིས་འདང་གི་མི་འདུག་ཨ་ནི་ཐོག་མ་དང་པོ་དེ་ལ་ད་ང་ཚོ་གི་ད་ཨ་བུ་ཀརྨ་གི་དེ་ཚིག་ཇ་ཁང་དེ་ད་མགྱོགས་པོ་སྒོ་ཕྱེ་ཡ་ཡིན་དུས། དེ་ཡིན་དུས་ཨ་ནི་ཁྱེད་རང་ལ་ཅིག་བློ་ཁོག་ཞིག་བཏོན་ནས་དེ་བྱས་པ་ལ་ཨ་ནི་ཁྱེད་རང་ལ་འཚམས་འདྲི་མང་པོ་ཡོད། བྱ་བ་ལམ་འགྲོ་ཡོད། ཨ་ནི་མ་འོངས་པ་ཨ་རི་ཡོ་རོབ་ཁེ་ན་ཌ་ཨ་བུ་ཀརྨ་གི་ཀེ་ཧྥེ་དེ་དཔེ་དེ་ངས་ནས་དྲ་ནས་དུ་ད་དུ་ལ་ཡོད། AK-47ནང་བཞིན་ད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 ་མ་རེད། དེ་ནང་བཞིན་ཨ་ནི་གཙོ་བོ་ད་ད་ལྟ་ཁ་བརྡ་ཞིག་མི་འདུག་འདུག་བ་ཞིག་ལ་རོ། ད་ཡིན་ནའི་ཁ་བརྡ་དེ་ཞིག་མ་རོ། ཡ་འགོ་བཙུགས་ཡིན་འདི་དེ་ཡིན་ག་རེ་བྱས་ན་ང་ཚོ་དེ་རིང་གཏང་ས་སྐད་ཆ་ཏོག་ཙམ་བཤད་དགོས་རེད་མ་གཏོགས་འགོ་ང་ཚོས་བཙུགས་རོགས། རེད། འདི་ནང་ལོགས་ལ་མ་རེད། དེ་ཡིན་དུས་དེ་ང་ཚོས་ཀྱི་དཔེ་ད་ལས་དང་དཀའ་བ་མང་པོ་ཞིག་གི་བྱས་ནས་ང་ཚོས་ད་ག་རང་ཆགས་རེད། དེ་ཡིན་དུས་ཡ་ཨ་བུ་ཀརྨ་གཙོ་བོ་བྱས་པའི་ནང་མི་ལྷན་རྒྱས་ཁོ་རང་ཚོ་ནང་མི་ལྷན་རྒྱས་ཚང་མ་ལ་ནི་ཐད་གཏོང་འདི་གི་བརྒྱུད་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་རོ། ཝའོ། ཨ་ནི་ད་ཁ་ལོ་རེད། ཡ་ད་ལ་དྲི་བ་ཅིག་ཡོད་ར། ཁ་ལོ་རེད། ཡུ་ཊུབ་གི་ཇར་ནི་དེ་ག་དུས་འགོ་ཚུགས་ཡིན་ཁྱེད་རང་ཡང་། ད་ཡུ་ཊུབ་ཇར་ནི་ལ་ཡ་དེ་ཚོ་དེ་ཁྱོད་ར་དྲི་བ་སྙིང་རྗེ་མོ་རེད་རེད་བ། ཨ་ནི་དྲི་བ་དེ་ཚོ་ག་རེ་རེད་ལབ་ན་ང་ནི་འཛམ་བུ་འདི་ལ་སླེབས་ཚར་རེད་བ། པི་ཚ་གི་ཚི་གི་འདྲ་བོ་དང་ཟང་ངེ་ཟིང་ངེ་འདྲ་བོ་དང་ཅི་ཅི་དྲ་ཐོག་ལ་འདྲ་མི་འདྲ་ལ་དཔེ་དགའ་བོ་ཡོད། དེ་ནི་གཙོ་བོ་དེ། འདི་དང་འདི་ཀེ་མ་ར་འདྲ་བོ་འདི་འདྲ་དང་དེ་ཚོ་ལ་ང་མང་ང་འཕྲུལ་ཆས་ལ་རེད་ལ་དཔེ་དགའ་མཁན་ཞིག་རེད་བ། དེ་ཡིན་ཙང་དེ་ཨོ་ཊོ་མེ་ཊིག་གི་པི་ལེཊ་ཕོམ་དེ་ལ་མ་དགའ་རང་དགའ་རེད། རེད་མ་རེད། རེད་རེད། ཡ། རེད་བས་གཞན་དག་ཡིན་པར་ཨུ་པར་ཝ་ལ་ག་དེ་ཡ་ཧེ་ལ་ཡ་ཞོ། དེ་ཡིན་དུས་དངོས་གནས་ང་དཔེ་དགའ་བོ་དགའ་བོ་ཡོད་བ་ནང་བཞིན་གྱི་ང་ལ་འབྲས་བུ་དེ་རག་སོང་བསམ་གི་འདུག་མ་རེད། དེ་གཙོ་བོ་དེ་རེད་བ། སོ་སོ་ལ་ཡོད་འཇོག་དེ་སོ་སོ་ལ་འདོད་པ་ཚིམ་ན་དེ་ཉག་རྒན་རེད་བ། ཀ་ལུ་རིན་པོ་ཆེ་སྐུ་ཚེ་གོང་མ་གིས་གསུངས་ཡོད་རེད། སོ་སོ་ལ་ཡོད་འཇོག་དེ་གིས་སོ་སོ་ལ་འདོད་པ་ཚིམ་གི་འདུག་ན་ཉག་རྒན་ཉག་ན་དེ་རེད་ལབ་དགོས་རེད། གཞན་དག་དཔེར་ན་ཆ་བཞག་ཁོ་ལ་ཨ་བུ་ཀ་མ་འདྲ་བོ་ཆ་བཞག་ན་ད་ཨ་བུ་ཀ་མ་གིས་ཊར་གེ་ཊི་ཟིན་ནས་དེ་ཀོ་ཕི་ཤོབ་དེ་ཤེས་རེད་བ། རེད་མ་རེད། ད་ཨ་བུ་ཀ་མ་ལ་དེ་རིང་10000་སླེབས་རེད་ད། ཨ་བུ་ཀ་མ་དགའ་གོ་རེད། ད་སང་ཉིན་10000་དང་ལྷག་ཙམ་ཅིག་དགོས་ཀྱི་ཡོད་ཟེར་ན་ཨ་བུ་ཀ་མ་ཡི་ཉག་རྒན་མ་རེད། མགོ་ཚོས་སེ། ཡ། ཨོ་ད་ཨ་བུ་ཀ་མ་10000་དེ་རིང་རག་རོ། འགྲིག་སོང་ལ་ཡ་ཤོ། བསམ་པ་ནང་བཞིན་ཤེས་ཡིན་ཤེས་ཡ་ནང་བཞིན་རག་སོང་ལ་ན་ཉག་རྒན་ཉག་ན་དེ་རུ་ད། གཙོ་བོ་ད་ག་རང་རེད། ཨོ་ཁྱེད་རང་འཇོན་ནི་དེ་ད་ང་ད་ག་རང་རེད། འགོ་བཙུགས་ནས་ཡུན་རིང་པོ་རེད། ཡིན་ནའི་ལགས་སེ་ལ་ངས་ཀྱི་ཟིན་མའི་དང་པོ་དེ་2019་ནས་ཟིན་རེད། ད་ཅི་ཡོད་རེད་བ། ཨོ་ད་དེ་ལ་བྲོ་བ་ད་དེ་ལ་འདུག་ཅི་མི་ཞིག་ཡིན་ན་ལྟད་མོ་ལྟ་མཁན་ཅིག་ན་ཨོ་ཡ་ད་ཁྱེད་རང་གི་ཅི་ལྟད་མོ་ཡག་པོ་འདུག་ཤ་ཚ་མོ་འདུག་ཟིན་མའི་རྒྱལ་པོ་སྐེ་ལ་བཏགས་ཚར་རེད་ད། སྐེ་བཏགས་ཚར་རེད། བཏགས་ཚར་དུས་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་རེད་མ་རེད། འབྲས་བུ་སྤྲོད་མཁན་དེ་ཚོ་ཚང་མའི་བཀའ་དྲིན་གྱིས་བྱས་ནས་ང་ད་ལྟ་བར་དུ་ད་དེ་འདྲས་ཞིག་ལ་སླེབས་རེད་བ། རོ། དེ་ཡིན་དུས་ཐུགས་རྗེ་ཆེ་ཡོང་། ད་ངས་མཇལ་ནི་དེ་འདྲས་རེད། ས་སེ་སི་རེད། ང་དྲི་བ་གཉིས་པ་ཞིག་ཡོད་རེད། རེད། རེད། ཡ་ཡ། ད་དེ་ཡོ། དྲི་བ་གཉིས་པ་ཁོ་ལ་ནི་ཁྱེད་རང་ལ་ད་ཡུ་ཊུབ་ཅེ་ནལ་ཡོད་རེད། ད་ག་ནང་བཞིན་དེ་ཨིན་སི་ཊ་གྷ་རམ་ཡོད་རེད་བ། རེད། ག་རེ་ལ་ཁྱོད་རང་གི་ཤུགས་མང་སྤྲད་ཡོད། དྲང་པོ་བཤད། ཏོག་ཙམ་ཨིན་སི་ཊ་གྷ་རམ་ཡིན་གྱི་རེད། ག་རེ་བྱས་ནས་ཁོ་དུས་ཚོད་ཐུང་ཐུང་ཅིག་ལ། དུས་ཚོད་ཐུང་ཐུང་ཅིག་ལ་རེད་བ། དེ་གཅིག་པོ་མ་རེད་ད། འོ་ནི་ཅིག་ཕོ་ལོ་ཝར་སྐད་ཆ་མ་རེད། མང་ང་དེ་མ་རེད། ཡིན་ནའི་དུས་ཚོད་ཐུང་ཐུང་ཅིག་ལ་ཁོ་འདྲ་མི་འདྲ་བྱེད་འདུག་བ། ངས་ད་གིན་ལབ་པ་ནང་བཞིན་ང་འདྲ་མི་འདྲ་བྱེད་དགའ་བོ་རེད་བ། དེ་ཡིན་དུས་ངས་ད་གིན་ནས་གཉིས་གསུམ་བྱས་ཚར་རེད། འདྲ་མི་འདྲ་བྱས་ཚར་རེད། ཡིན་ནའི་ཡང་དགའ་གི་དགའ་གི་གདམ་གི་གདམ་གི་འདྲ་བོ་ཞིག་བྱས། ཡིན་ནའི་ཡུ་ཊུབ་ལ་བཟོ་ཚར་རེད་ད། རེད། མ་རེད། དེ་སླེབས་ཚར་བའི་གཞུག་གུ་ལ་འདི་གི་ཏོག་ཙམ་དེ་ཁྱེར་ནས་འགྲོ་ཡ་རེད། དེ་རིང་ཡིན་ནའི་གཙོ་བོ་དེ་ག་རེ་ཟ། བི་རི་གི་ལ་ཕིང་གི་སྐོར་ལ་ཡིན། ཡ་སོ་ཚར་རེད། སི་པོ་ལར་དེ་སོ་ཚར། དེ་ཡིན་པ་རོ། དེ་སེམས་པ་བཟང་ན་ས་དང་ལམ་ཡང་བཟང་ལ་ཡ། དེ་འབྲས་བུ་སྤྲོད་ཡ་དེ་སེམས་པ་བཟང་པོའི་གི་ལག་ཆ་གཅིག་རོ། མ་རེད། རེད་དོ། ཡ། ད་དེ་བུ་ཡ་རབས་ལ་ཡ། ད་འགྲིག་སོང་། ངས་ཡིད་ཆེས་ཡོང་། ད་བུ་ཡ་རབས་ལ་དེ་ལ་ཡ། བུ་ཡ་རབས་ཀྱི་ཅིག་ཁོ་པྲེང་མང་པོ་བཟོས་འདུག་ཡ། པྲེང་མང་པོ་བཟོས་བཟོས་བཟོས། ད་དེ་one of the best དེ་ག་འདྲ་རེད། ད་པྲེང་ཆགས་ཀྱི་འདུག་ཡ། པྲེང་དེ་ག་འདིར་ད་one of the best ཅིག་དེ་བྱེད་དུས་ག་ལ། དཔེ་ཕ་ཆུ་ལ་དངོས་གནས་རུ་ཆ་ཡ་ཅིག་ཡོད་ར། ད་དེ་དུས་ཆུ་ད་ག་འདྲས་རུ་ཆུ་ག་འདྲས་རུ་ཕིལ་བྱེད་ད་དེ་one of the best prank དེ་ཅིག་ལ་རུ་བྱེད་ད། ཨ་ལེ་ངས་ཅིག་པྲེང་ཡག་ཤོས་དེ་ང་རང་ མང་པོ་བཟོས་ཡོད་ཆེ། ངེད་ཀྱི་ཁྱོད་རང་བསམ་པ་ལ་ད་མི་ཡ་ཅིག་བིའུ་མང་པོ་ར་ད། ངའི་བསམ་པ་ལ་ང་ད་འདི་ཡིན་ཁྲིད་དུ་ང་དང་ང་རང་བཟའ་ཟླ་གཉིས་ཡོད་ར། ང་རང་གཉིས་ད་ཁ་ཁ་ཆགས་ཀྱིན་ལས་བྱོས་ར། པབ་ལིག་པྲེང་གི། ཨོ་དེ་ངས་གོ་སོང་། དེ་ངས་གོ་སོང་ཡ། ཕེ་ཝ་རིཊ་འགྲོ་ཅིག་ད་དགའ་ཤོས་འགྲོ་ཅིག་རེད། པྲེང་བཟོ་རྒྱུ་ད་ལྟ་བར་དུ་མང་པོ་ཡོད་རེད། རེད་རེད་རེད། དེ་ངས་གོ་སོང་། པྲེང་བཟོས་དེ་ག་བང་བྱེད། པྲེང་བཟོས་དེ་ད་ང་དེ་བོད་པ་ཡུ་ཊུབ་མང་པོ་བཟོས་དོ། པྲེང་བཟོས་དོ། ཨ་ནི་ཁ་ལོར་དུ་ང་འདི་གླེང་མི་འདུག་ཁ་ལོར་དུ་ལས་བྱ་གླེང་མི་འདུག་ར། ཡིན་ནའི་ད་ང་ནེག་སི་ལེ་ཝལ་ཁྱི་གྲོགས་པོ་དྲན་གདེང་ཚོད་བྱུང་། ང་རང་ར་ཡ། གཞན་དང་མ་འདྲ་ཅིག་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་རོ། ང་རང་ར་ཡ། ད་འོ་དེ་ཅིག་པྲེང་དེ་བྱེད་དུས་ཕལ་ཆེར་གནས་ཤིག་གི་དོ། རེད་ཨོ། ད་དེ་ཚོ་ལས་རེད། རེད། ཨ་ཕ་ཁོ་ལ་ངུ་བྱེད་ཀྱི་རོ། ངུ་བྱེད་མེ་སེ་ཇི་སླེབས་ར། ང་ལས་དྲན་པ་ཅིག་དངོས་གནས་རེད་ཟེར་དེ་ཡ། ཡ། ཨ་ནི་བྱས་ན་ཡ་ད་ང་ཚོ་འཁྲབ་སྟོན་པ་རེད་ལ་ནི་ཨ་མ་ང་ཚོ་འདི་བྱེད་ནི་མི་འདུག་ཡང་ཁོ་ཚོ་ཡང་འདི་བྱེད་ཀྱི་འདུག་ཁ་ལ་གོ་ཚུལ། ད་ཕལ་ཆེར་ཏེས་ཏེས་མིག་ཆུ་བཏང་བྱས་རོ། བཏང་བྱས། དེ་ཤ་ཚ་མོ་དེ་ཡ། ཤ་ཚ་མོ། ང་ཚོ་ཆེད་དུ། ད་མི་འདྲ་རེད་བྱེད་ཀྱི་ཡོད། ཁོ་ད་པུ་ར་ཧ་གོ་ར་ད་ཁོ་ལ་ད་ན་ཤོག་ཡོད་མ་ཁ་ཅིག་ང་ཞིག་མ། ཕ་ཆོས་དེ་ཚོ་པུ་ར་ཤོག་རེད་ད། ད་བི་པི་ཧའི་ད་ཚོ་ཡོད་ན་ཉ་ཧ་དོ། ད་དེ་རེད། རེད། རྗེས་ལ་བཟོས་དུས་ཙམ་པ་ཡང་བསམ་བློ་བཏང་ཡང་ཆོག་སྔོན་ལ་ལ་བཤད་གི་ཡ། དེ་ཡག་ཤོས་རེད། རྒན་གོག་རོ་ཤ་ཚ་འོ་མཚམས་མཚམས་དེ་ཆགས་ཡོད་རོ། ང་ཚོ་བི་ཌིའོ་འདི་མཐོང་གི་ད་མཚམས་མཚམས་ཡང་འདི་དོ་ཆགས་ཡོད་དོ་ཡ། བད་ཁོ་ར་ཤོག་ད་ཁྱོད་ད་ལྟ་ནེག་སི་ལེ་ཝལ་ད་ཕྱིན་ན་ཚོ་དེ་འདྲ་འགྲོ་ས་རེད་ད། ཁྱོད་ཅིག་འགྲོ་བ་ཕྱིན་ན་ཕ་ཆོས་དོ་ཨོ་ཤོག་ཚ་ན། རེད་རེད། སྔོན་ལ་ལས་དེ་གལ་ཆེན་པོ་འགྲོ་རེད་ད། ཆགས་ཡོད་ད། ཁོ་ཅིག་འོ་དེ་རེད་ད། ཁོ་ད་ཡུ་ཊུབ་ཇར་ནི་དེ་ཡང་། ཁོ་རང་གིས་པ་རང་བྱེད་ཅིག་རེད། ཨ་ནི་ཀང་ཀ་ན་ལ་འདམ་ལྕག་ཤར་དུ། ཀང་ཀ་ན་འདམ་ལྕག་ཤར་དུ་ཚང་མ་དགའ། ད་དེ་ལ་ད་རྒྱལ་པོ་ལགས་ད་དེ་ཁྱེད་ཀྱི་ནང་ལོགས་གཅིག་བཤད་ད་འགྲོ། ཡ། ཁ་ལ། ཅེས་དྲི་བ་ཞིག་བཤད་ར། རེད། ང་དྲི་བ་ཅིག་སེམས་པ་ནང་སླེབས་སོང་། ད་སྐལ་བཟང་འདྲ་བོ་ཆ་བཞག་ན་སྔོན་མ། ད་ང་ཚོ་འདྲ་བོ་ད་པི་ལེཊ་ཕོམ་ཆུང་ཆུང་ལ་ལྟད་མོ་འདྲ་བོ་བཟོས་བསྡད་ར། མོ་རང་འདྲ་བོ་ཆ་བཞག་སྔོན་མ་པི་ལེཊ་ཕོམ་ཆེན་པོ་ཅིག་ལ་ད་ལྟ་རྒྱ་གར་གྱི་ལྟད་མོ། ཁ་སང་འདི་རོ་པུ་ལིས་ག་རེ་བུད་པུ་ལིས་རོ་བུད་པུ་ལིས་རོ། ཁ་སང་ཆ་ཚང་ག་ལ་ལ་གི་བུད་པུ་ལིས་ལ་མ་སི་ད། ཇང་གལ་ན། ཇང་གལ། ཇང་གལ་ན། ད་ལྟ་ཆོས་བཟང་ང་ཚོ་འདི་ན་ཡོད་རོ། ཨ་ནི་ཁོ་ད་ལྟ་ལས་ཀ་འགྲོ་ཞིག་དུས་ལ་སོ། ཨ་ནི། ད་འོ་དེ་ལ་ཁྱོད་ཀྱིས་ལྟད་མོ་འཁྲབ་རོ། འོ་དེ་ལ་ཁྱོད་ཀྱིས་ལྟད་མོ་འཁྲབ་དུས་སྐབས་སུ་ལ་འདི་ནི་ལེགས་ཆ་ལེན་བྱོས་རོ། ཅིག་འདི་ནི་ཡག་ག་བྱོས་རོ་ཁྱོད་ར། འདི་ཁྱོད་རང་གིས་ཅིག་ཨོ་དེ་འདྲ་རེད་དོ། ཨ་དེ་ཡག་ཅིག་ཡོད་སེམས་པ་ནང་ཅིག་ཚོར་བ་འགྲོ་བྱོས་རོ། རྡོག་རྡོག་ཆུང་ཆུང་ཅིག་ག་འདྲ་འགྲོ་ཞིག་ལས་སི་ད། ཉམས་མྱོང་འོ་ད་ཉམས་མྱོང་ཉམས་མྱོང་ན་ནི་ལེགས་ཆ་ལེན་ཞིག་དོ། ཨོ་ང་ཚོ་ད་ལྟ་ང་ཚོ་སྤྱི་ཚོགས་ཆུང་ཆུང་རོ། རྒྱ་གར་འགྲོ་ཆེ་དཔེ་ཆེན་པོ་རོ། ཨོ་དེ་འདྲ་འགྲོ་ཅིག་འདུག་ད་ལས་བྱོས་ར། སོ་སོ་གིས་འོ་དེ་འགྲོ་ག་འདྲ་འགྲོ་ཞིག་ཚོར་སོང་། ད་ང་ག་རེ་ཚོར་རེད་ཟེར་ན་ར། ད་ང་ཚོ་རྩིས་ཤེས་ཁོང་ཚོ་གི་གནས་ཚད་དེ་ཡོད་ཐོག་ར། ཨ་ནི་ཡང་ང་ཚོ་ང་བོད་པ་ང་ཚོ་ད་བོད་པ་ནས་སྤྱི་ཚོགས་ནང་ལོགས་ཁ་ར་ང་ཚོ་ཏིས་ཅིག་ད་སོ་སོ་ཡག་པོ་ཡོད་ན་རང་བཞིན་གྱི་ཁེངས་པ་ཅིག་སླེབས་ཀྱི་ཡོད་རེད་མི་ཚང་མ་ལ་ར། ཁེངས་པ་འདི་ད་ང་མི་ད་ཚང་མ་ལ་ནི་ད་ཚང་མ་ལ་ནི་ཡང་ནོར་སྐྱོན་མང་བ་ས་ཡིན་ནའི་ཏན་ཏན་ཡོད་རེད་བསམ་གྱི་འདུག་ར་ཚང་མ་ལ། ཡིན་ནའི་ད་ང་ཕར་ལ་འགྲོ་དུས་ར་ང་ད་གཅིག་དོ་སྣང་ཆེན་པོ་ག་རེ་བྱུང་ཟེར་ན་ད་སེབ་ཨ་ལི་ཁཱན་ལབ་ར། ཁོ་ད་ཡོད་ད་ལྟད་མོ་འཁྲབ་མཁན་རྙིང་པ་ར། ཨ་ནི་ཁོ་རང་གིས་ད་ཤུཊ་བྱེད་ར། ཁོ་རང་གི་སིན་དེ་ཨེག་བྱེད་སོང་ར། ཨེག་བྱེད་ས་ནི་ཚུར་ལེན་ད་ང་ཚོ་ད་ཁེ་གོ་ཅི་མ་རེད་ད་ཁོ་འགྲམ་ལ་ར། ཡིན་ནའི་ཁོ་ཡིན་ལེ་ནི་སྐད་ཆ་དྲིས་ཤོག་ད་ང་ལ་ཡ་ད་དེ་གམ་སི་ད་མི་ཡི་མི་ལ་ད་ག་ལོག་རེད་དེ་བྱེད་ད་བ་ར་ག་ལོག་རེད། མཐོང་སྤྲད་ར། ང་ལ་ལས་ཤོག་འགྲིག་འདུག་ལ་སྐད་ཆ་དྲིས་ཤོག་ང་རང་ང་ལ་དེ་དུས་སེམས་པ་ནང་སེམས་མེད་ཤོག་ད་མི་ལ་སོ་སོ་ག་ཚོད་མོ་ག་ཚོད་ཆེན་པོ་ཡིན་ནའི་པས་ཨ་ནི་གཅིག་ག་ར་མི་གི་མི་ལ་མཐོང་བཞག་དེ་གལ་ཆེན་པོ་ཡོད་ཅིག་འོ་དེ་ང་དེ་ཆེ་ང་སེམས་པ་ལ་དེ་ཟུག་འོ་ཡ་ཡག་པོ་མཐོང་སོང་། དེ་ག་ལ་ང་ཚོ་མི་རིགས་ཁོ་ར་ཁ་ཁ་ར། དེ་ག་ལ་ཡང་ང་རང་གི་ལྟ་སྟངས་ལ་ཁོ་ཡོད་ད་སྐད་གྲགས་ཆེན་པོ་འོ་མི་ཆེན་པོ་རུ་མཐོང་དེ་རེད་ནས་ཁོ་འདི་གམ་ཆེན་པོ་ཡིན་ནས་ང་ལ་ཨེ་འདྲས་ཅིག་ཁ་ཁ་ལ་རེ་མཐོང་བྱས་དེ་ར་དཔེ་སེམས་པ་ནང་ལ་ར་ད་འདི་ཁྱི་ཡ་ཞིག་རེད་འདུག་བསམ་མེད་བྱོས། Down to earth རེད། འདི་ཡོད་ཡག་པོ་ལ་ད་ང་ཚོ་དམིགས་བསལ་གྱི་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ད་ལྟ་དཔེ་ཆུང་ཆུང་རེད། ཆུང་ཆུང་ཆེ་འཁྲུག་ཆ་དོད་པོ་འདུག་ཨ་ནི་སོ་སོ་ཅིག་གི་ཚང་མ་སོ་སོ་མི་ཚེ་ནང་ཐིམ་བསྡད་ཡོད་རོ། ཁ་ཤས་ཡག་པོ་ཆགས་ཡོད་རེད། ཁ་ཤས་ཡག་པོ་ཆགས་ཡོད་མ་རེད། ཚོང་གི་ཐོག་ནས་ཡིན་ན་རེད། སློབ་སྦྱོང་གི་ཐོག་ནས་ཡིན་ན་རེད། ག་རེ་ཡིན་ནའི་རེད་ད། ང་ཚོ་ཨོ་ཅིག་ཡག་པོ་ཆགས་དུས་སྐབས་སུ་ལ་ཨ་ནི་མི་གཞན་པ་ལ་རོགས་པ་ག་འདྲས་བྱེད་དགོས་འདུག་ལབ་ཡ་ད། མི་གཞན་པ་ལ་ཕན་ག་འདྲས་ཐོགས་དགོས་འདུག་ལབ་ཡ་ད། འདི་ཀླད་པ་འདི་མའིན་སེཊ་འདི་ཡོད་ཐུབ་པ་ཡིན་ན་ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་ཆགས་ཡ་གི་གནས་སྟངས་རེད་ལབ་ཡིན་རོ། ད་དཔེར་ན་ཆ་སེབ་ཨ་ལི་ཁཱན་འདྲ་ཆ་ང་ཚོ་ད་སྐྱག་པོ་ཅིག་མ་རོ། ང་ཚོ་བུ་གྲོ་མ་ཁོ་ཚོ་ཡོད་ཡིན་ནའི་ལས་ཡིན་ནའི་ལས་ད། ཁོ་གིས་ངོ་རང་འགྲམ་སླེབས་བྱས་ནས་ཨ་ནི་ཅིག་སྐད་ཆ་དྲིས་དེ་ད་མི་གི་མི་དངོས་གནས་ཀོ་ལི་ཊི་ཡོད་རོ། མི་ལ་དཔལ་འབྱོར་ཞེ་པོ་ཡོད་ནའི་རེད། མི་ལ་སློབ་སྦྱོང་ཞེ་པོ་ཡོད་ནའི་རེད། མི་གི་བསམ་ཤེས་བྱེད་སྟངས་དེ་མེད་པ་ཡིན་ན་ཨ་ནི་འདི་གམ་ཅིག་མཐོང་མི་འདུག་འདི་ལ་ལྟོས་སྐབས་སུ་ལ་འདི་དངོས་གནས་ང་ཚོ་བོད་པ་སྤྱི་ཚོགས་ནང་སློབ་སྦྱོང་ཤུགས་ཆེན་པོ་ཅིག་ལེན་དགོས་རེད་བསམ་གྱི་འདུག་ར། སོ་སོ་ང་ཚོ་མཚམས་མཚམས་བོད་པ་ནང་ལོགས་ལ་མཚམས་མཚམས་ཡུ་ཊུབ་ང་ཚོ་ཡ་ཅིག་ཡོད་ཅིག་ག་ལ་བ་མཚམས་མཚམས་དུས་ཚོད་ཅིག་སླེབས་དུས་སྐད་གྲགས་ཆེན་པོ་འགྲོ་ཆགས་དུས་ཅིག་ཡ་མི་ཚང་མ་ཡང་འདི་ཁེངས་པ་འདི་ཡོད། ཁེངས་པ་ད་ཡུ་ཊུབ་གཅིག་པོ་ལབ་དགོས་མ་རེད་ད། ཁྱེད་རང་དཔལ་འབྱོར་གྱི་ཐོག་ལ་དཔེ་བི་ཛི་ནེས་མེན་ཆེན་པོ་འགྲོ་ཡང་ཁེངས་པ་ཤུགས་ཆེ་དྲགས་ནས་མི་གིས་དགའ་གི་མ་རེད་བ། མི་འགྲོ་སྟངས་ཅིག་ཡོད་རེད་བ། ག་དུས་ནས་མར་ས་ལ་བབས་ནས་སྤྱིར་བཏང་ང་ཚོ་ལབ་ཡ་ཅིག་ཡོད་རེད་ད། མི་སློབ་སྦྱོང་ག་ཚོད་ཅིག་མི་ག་འདྲས་ཡོད་མེད་དེ་མི་མར་ག་ཚོད་བབས་ཀྱི་འདུག་རེད་བ། འོ་འདི་རེད་བ། མི་ལ་ཡོན་ཏན་ཆེ་ད་འོ་འདི་འདྲ་བོ་ཅིག་རེད། ལགས་སོ། གཅིག་ད་འདི་ཡིན་ཟེར་ཧ་ལ་བ། བར་སྐབས་གཅིག་ལ་ད་རྒྱ་གར་ལ་ཅིག་ད་དེ་ར་ཕིལམ་ཨིན་ཌ་སི་ཊི་ནང་ལ་རྙོག་དྲ་མང་པོ་རེ་ཆགས་ས། ཨ་ནི་ང་ཚོ་གཅིག་ར་ཡ་ཁོང་ཚོ་ག་ལ་ནེ་གེ་ཊིབ་སྡུག་པ་ཤོར་ནས་མང་པོ་གོ་དེ་ར། ཨ་ནི་ང་ཚོ་ལམ་སང་ཇཇ་བྱེད་ཤོར་གི་ད་མི་ལ། ཨ་ནི་ངེད་ཀྱི་དང་པོ་ཕར་ལ་ད་འགྲོ་དུས་ར་སེམས་པ་ནང་ལ་ད་དེ་ར་ད་ང་ཕ་གིར་འགྲོ་ནས་ད་ང་ལྟད་མོ་ད་ཡིན་ན་ད་མཐོང་ཆུང་རག་གི་རེད་བསམ་ནས་ད་ང་ཡ་ཁོང་ཚོ་ཀླད་པ་ནང་ལ་ངས་ཁོང་ཚོ་ལ་ཇཇ་བྱེད་ས་ར་ད་ཅིག་ཡོད་ར། ཨ་ནི་འོ་དེ་ད་ག་དུས་ནས་བྱེད་རྒྱུ་མི་འདུག་ལས་བྱ་མི་ལ་ལམ་སང་ཡིད་ཆེས་ཡ་བྱ་ར། སོ་སོ་གི་ལྟ་ནས་ཅིག་བྱས་ཏེ་ང་གལ་ཆེན་པོ་མཐོང་སོང་། ང་ཚོ་འདི་ནམ་རྒྱུན་ཕྱི་ཕྱོགས་དང་མི་གཅིག་ལབ་པ་དང་ལམ་སང་ཁོས་ཡ་ཕྱི་ཕྱོགས་ཀྱི་གཅིག་ལ་ནག་འགྲོ་མེད་ན་ངས་རང་ཡིན་ཤག་ཤག་བརྩི་ཡ་བྱ་མི་དེ་དངོས་གནས་མ་ལྟ་ནས་ཡ། རེད་རེད། གཅིག་ལྟ་འོ་དེ་རེད། རེད་དེ་དེ་རེད། དེ་ནས། དེ་ནས་དྲི་བ་ཞིག་ཡོད་ར་མ་དེ། ཨ་ནི་རྒྱལ་པོ་ལགས་ཁྱེད་རང་མིན་ད་བོད་པ་ཅིག་ད་ཡུ་ཊུབ་བི་ལོ་གར་ལ་ཡ་བི་ལོ་གར། ཕརསི་རྙིང་ཤོས་རེད་ད། དང་ཤོས་རེད་ར། ལོ་ཀལ་བཙན་བྱོལ་ནང་ར། དང་ཤོས་རེད་འདི་ཚོར་སྣང་ག་འདྲ་འདུག་ཚོར་སྣང་ཨ་ཚོར་སྣང་ད་ཧེ་སྐྱེ་བ་རེད། ཁྱོད་ཀྱི་སྤུ་གུ་དེ་ཚོ་ང་ཚོ་བསྡད་འདུག་གཉིས་པ། མ་རེད། གཉིས་པ་ཁོ་རེད། མ་རེད། དང་ཤོས་ལ་ནི་འདི་རེད་འདུག་རྒན་ལ་གཅིག་ཚོར་གི་འདུག་ཤུགས་ཆེན་པོ་འདུག་ཨོ་རྒན་དང་ངེད་ཀྱི་རྒན་ལ་ནི་འདི་རེད་འདུག་ད་ང་ཚང་མ་གཅིག་པ་ར་བརྙན་ཐུང་བཟོ་མཁན་ཡིན་དུས་སྐབས་སུ་ལ། དེང་སང་དུས་ཚོད་དྲ་རྒྱ་གི་ནེཊ་གི་དུས་ཚོད་ཡིན་དུས་སྐབས་སུ་ལ་མར་གཅིག་འགྲོ་ཚར་ན། མར་གཅིག་ཤོར་ཚར་ན་ཡར་སྡོད་དེ་དཔེ་དཀའ་ལས་ཁག་པོ་རེད། ག་ཅི་ལབ་ན་ཕར་ཚུར་ཕོར་ཝར་དང་ཕར་བསྐུར་ཚུར་བསྐུར་ཕར་བསྐུར་ཚུར་བསྐུར་ཅིག་འདི་ཡིན་དུས་སྐབས་སུ་ལ་བརྙན་ཐུང་ག་དུས་བཟོས་པ་ཡིན་ནའི་ཅིག་གི་དངོས་གནས་དེ་བཟོས་དགོས་རེད། ཡིན་ནའི་ལས་མི་གཞན་པ་སྤྱི་ཚོགས་ལ་ཅིག་བརྡབ་གསིག་སྤྲད་ཡ་འདྲ་བོ་དང་སྤྱི་ཚོགས་ལ་བརྡབ་གསིག་སྤྲད་ཡ་འདྲ་བོ་དང་ཨ་ནི་མི་གཞན་པ་ལ་ཅིག་ཕོག་ཡ་འདྲ་བོ་དང་དེ་འདྲས་ཀྱི་བརྙན་ཐུང་ཅིག་གི་ག་ལ་འོར་ད། ཉུང་ལྟ་བུ་བྱས། ཉུང་ལྟ་བུ་བྱས། མ་བཟོས་རོགས་བྱས་རོ། ཨོ་ཌར་ལེས་ད་ཉུང་ལྟ་བུ་བྱས། མ་རེད། དེ་ཡང་བརྡབ་གསིག་ཞུ་དེ་འདུག་འདི་ད་མར་ངས་འདི་ལབ་དགོས་མ་རེད་ད། འོ་འདི་སྤྱི་བཏང་ནས་ལབ་དགོས་རེད་ད། ང་ཚོ་ངས་ཡང་བོད་པ་ནང་བཟོ་གི་འདུག་དེ་འདྲས་ཁས་ལབ་དགོས་མ་རེད་ད། ཨེ་འདྲས་བཟོས་པ་ཡིན་ན་ཅིག་དྲ་རྒྱ་གི་དུས་ཚོད་རེད་བ། དེང་སང་ལམ་སང་ཁྱབ་འགྲོ་གི་འདུག་གཅིག་བླུགས་ཚར་ན། མ་ཐོན་ཚར་ན། ཡར་སྡོད་ཡོད་མ་རེད། སའིཌ་གཉིས་ཆ་ག་ཅིག་སི་ཊོ་རི་ལྟ་པུ་ར་ཅིག་ཞིབ་འཇུག་བྱེད། ཚང་མ་བྱེད། དེ་ནི་ང་རེ་ཡར་ཁྱེར་ཤོག་པུ་རུཕ་དང་མཉམ་དུ། དེང་སང་ནི་མང་པོ་འདུག་བི་ཌིའོ་མང་པོ་འདུག་ཁ་ཤས་ད་ནི་གཅིག་བཟོས་ར་ནེག་སི་ཨ་དགོངས་དག་འདི་མར་ཤ་འདི་རེད་ཤ་རེད། འོན་ཏེ་ལས་བརྙན་ཐུང་གཅིག་བཟོས་ཚུལ་བསམ་བློ་མང་པོ་བཏང་དགོས་རེད་བསམ་གི་འདུག་ད་རྙོག་དྲ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཅིག་མ་བཟོ་སྔོན་ནས་བསམ་བློ་བརྒྱ་བཏང་དགོས་འདུག་ད་འདི་བཟོས་ཅིག་ཡོད་རེད་བ། ཨ་ནི་ཅིག་གི་ཡང་རྗེས་ནས་སོ་སོ་འགྱོད་པ་སྐྱེས་བསྡད་ཆོག་ཨོ་འདི་ངས་མ་བཟོས་ན་ཏག་ཏག་ཡིན་བསམ་མེད་ཆོག་རོ། ང་གཅིག་དེ་དེ་ཡོད་ཚད་དེ་བརྙན་ཐུང་འདི་རོ། ད་དངོས་གནས་ལན་དུ་ང་མང་ཆེ་བི་ཌིའོ་བི་ཌིའོ་ལ་ཚེ་གོ་རོ། བརྙན་ཐུང་བརྙན་ཐུང་གོ། ད་མ་བོད་པ་མང་ཆེ་ཧ་ལས་བོད་སྐད་ཡག་པོ་རྒྱག་རོགས་བྱེད། བོད་སྐད་ཡག་པོ་རྒྱག་རོགས་བྱེད་ད། ཊ་རའི་ད་བྱེད་ཡོད་ད། ད་ང་ཚོ་ད་མིག་ཚ་ཚ་ཞིག་ད་ཡོད་ཁ་ད་མིག་ཚ་ཚ་དོ་དེ་བྱས་མི་འདུག་ད་ང་ཚོ། དེ་ངས་དེ་ཅིག་ལབ་བ་དེའི་སྐོར་ལ། ཡུ་ཊུབ་སུ་ན་ཡུ་ཊུབ་ཁྱི་ཟེར་ནས་ཅིག་ཡོད། ཡ། དེ་རེད། སོ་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 ས་ཆ་ག་བ་ལ་བལྟས་པའི་གི་དེ་གི་ཆུ་གི་ད་དེ་གི་ཁོར་ཡུག་ལ་བལྟས་པའི་ཏིས་འགྲོ་གི་རེད། མ་རེད། ད་གཙོ་བོ་སེམས་པ་བཟང་པོ་ད་བྱེད་དགོས་ལས་ཀ་དེ་ཡག་པོ་བྱེད་མ་རེད། ད་ཅིག་ལ་ཡ་ད་ཉག་ཉག་ད་ཁོ་ཡོད་བ་རེད་བ་ཁོ་མ་རེད། དེ་དང་པོ་མ་ཁ་ཤས་ཏོ་བོད་སྐད་ཡག་པོ་རྒྱག་ཞུ་ལ་དེ་ཡིན་མིན་ཡག་པོ་ཡོད་ཆགས། བསྟན་གོ་མ་རེད། མི་ཡག་པོ་ཡོད་དེ་ཁྱབ་གོ་མ་རེད། ཟིན་ཞིབ་ཞིབ་བོད་སྐད་གཙང་མ་རྒྱག་ལས་ཀ་ལྟ་ད་ཁོ་ཚོ་མིན་བྱེད་སྟངས་ལྟ་ད་བ་དེ་ཧ་གོ་ད་ཁ་ཡག་པོ་ཡག་པོ་བཤད་དེ་ཚང་མ་ཡག་པོ་མ་རེད་ད། དེ་ཧ་གོ་བ་བྱེད་དགོས་བྱེད་ལ་རེད། མཉམ་དུ་ད་ཅི་དྲི་བ་དེ་མཉམ་དུ་ངས་གཅིག་འདི་ལབ་བསམ་སོང་། ད་ང་ཡུ་ཊུབ་རྙིང་པ་ཅིག་བཟོ་མཁན་ལྟད་མོ་རྙིང་པ་ཅིག་བཟོ་མཁན་ཡིན་དུས་སྐབས་སུ་ལ་ང་ལ་སྐྱིད་པོ་ག་དུས་འདུག་ལབ་ན་ད་ངས་ཀྱི་ད་ལྟ་བར་དུ་མི་ལ་བརྙན་ཐུང་བཟོས་གུ་གུལ་ཨེཌ་སེན་སི་འོན་ཏེ། མི་མང་པོ་ཅིག་ལ་དཔེ་རོགས་པ་བྱེད་ཤག་ར། རྒྱལ་པོ་ཁོ་རང་གི་མི་འདྲ་ང་རྗེས་ལ་ཧ་གོ་འདུག་ད་ཡུ་ཊུབ་པ་མང་ཞིག་གིས་ཏག་ཏག་ཏག་བླུག་འདུག་ང་ལ་དཔེ་རོགས་པ་བྱེད་སོང་། ཁ་ཤས་ལབ་ཀྱི་འདུག་བརྙན་ཐུང་ནང་ཡང་ཨ་དྲན་སོང་། ང་དང་ང་རང་ལ་ཅིག་རེད་དྲང་པོ་ཤོད་ར། དཀའ་ལས་དཔེ་འཕྲད། གུ་གུལ་ཨེཌ་སེན་སི་ཅིག་ཉོབ་ཀྱི་འདུག་ཡ། ཡི་གེ་ཀློག་ཡ་ཉོབ་ར། ཁོ་རང་འགྲོ་ཡིན་ན་བེད་ཁོ་ར་རོ། ད་མི་ཨིན་འདྲ་མང་པོ་ལ་རྗེས་རོགས་པ་ཡག་པོ་བྱེད་ར། འོན་ཏེ། སྐྱིད་པོ་འདུག་ངས་ཅིག་ཨེ་ཀོན་ནང་ལོགས་ལ་30་40་ཡོད། ཨེ་ཀོན་ཁོ་ར་གུ་གུལ་པེཇ་ནང་ལོགས་ལ། དེ་ཚང་མ་ཧེན་ཌལ་བྱེད་དགོས་རོ། ཧེན་ཌལ་བྱེད་དུས་སྐབས་སུ་ད་གཅིག་གཉིས་ལ་དངུལ་རག་རོ། ཨོ་ད་འགྲིག་ཤག་བསམ་མེད་ཅོ། དངུལ་རག་ཚར་ན་རག་ཚར་ར། དེ་ང་ཚོ་ཟླ་བ་ཟླ་བ་ལ་རག་འགྲོ་ར། ཨ་ནི་ཕར་ཕྱོགས་དེ་ཡ་ཡོད་དགའ་གི་འདུག་ངས་འོ་དེ་བསམ་གི་འདུག་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཅིག་གི་ཚ་ཁ་ཤས་ལས་ཀ་མེད་སྐྱོ་འགྲོ་དེ་ད་དེ་འདྲའི་བརྙན་ཐུང་འགྲོ་བཟོས་དེ་ནི་ཁྱོད་ཚོ་ཡང་འདུག་སེ་ལྟ་བ་ཡིན་ན་ང་ཚོ་ལས་ཀ་མེད་སྐྱོ་འགྲོ་མཐོང་གི་རེད། ད་མ་བབ་ནི་ལྟ་དུས་ང་ཚོ་ལ་ལས་ཀ་ཁྱོད་རང་ཚོ་ལ་ལས་ཀ་ཧང་སང་མང་པོ་ཡོད། བསམ་བློ་མང་པོ་བཏང་དགོས། བརྙན་ཐུང་བཟོ་དུས་ཨེ་ཌིཊ་བྱེད་དགོས་རེད། ལས་སླ་པོ་ཡོད་མ་རེད་རོ། འདི་དངུལ་ཅིག་རག་ནས་ཡག་པོ་རག་གོ་རེད་ད་རོ། འདི་ངེས་པ་ངེས་ལ་ཡ་ད་ལ་ང་ཚོ་ཆུ་ཚོད་9་པ་དང་5་པ་ལས་ཀ་བྱེད་ཀྱི་ཡོད། འདི་ལས་ང་ཚོ་དཀའ་ལས་རྒྱག་ཐུབ་ན་འདི་ལས་ལྷག་ག་རོ། ཁྱེད་རང་ཚོ་གི་ཟླ་བ་གཅིག་གི་ཟ་བཞག་རྒྱུ་དེ་ང་ཚོ་གི་ཉི་མ་གཅིག་ནང་བཟོས་ཐུབ་ཡོད། དེ་དུས་མོ་ཤ་འགྲོ་འགྲོ་ཟེར། ཨོ་དེ་རེད་རེད་དེ་རེད། ལམ་ཁ་རྒྱུག་ན་མི་འདྲ་ར་གར་ད། ཝའི་རལ་ཕྱིན་ན་མཚན་གཅིག་ལ་མི་ལི་ཡོན་1་རག་པ་ན་ཁྱོད་རང་དེ་ཉི་མ་བི་ཌིའོ་གཅིག་ལ་དེ་འབུམ་བཞི་ལྔ་ཧྲག་ལ་འཛུལ་ས་རེད་ར། དེ་ཡི་ངས་དེ་ཡི་སྐོར་ལ་ངས་ཅིག་བཤད་སྙིང་འདྲ་བྲོ་སོང་། དེང་སང་དྲང་པོ་བཤད། ང་ད་ཅིག་ག་བ་ལ་ཡིན་ན་བུ་རྫིག་པོ་བུ་མོ་མཛེས་མ་དང་འདྲ་མ་འདྲ་ཡོད་རེད། ཁ་ཤས་དོན་ཕན་གྱི་མི་འདུག་ཨ། གཅིག་གཅིག་གིས་གཅིག་གཅིག་ལབ་ཀྱི་རེད། གཉིས་གཉིས་ཀྱིས་གཉིས་གཉིས་ལབ། འདི་དུས་རབས་21་རེད་བ། དུས་རབས་21་ཡིན་དུས་ཁྱེད་རང་གིས་དེ་འདྲས་ཅིག་བྱེད་ད་དེ་གི་མང་པོ་ཅིག་ལ་ཕན་ཐོགས་འགྲོ་གི་རེད་བ། ཁྱོད་རང་གི་སི་ཊོ་རི་ཞིག་སྒྲུང་ཞིག་ཤེས་ཀྱི་རེད་བ། ང་དེ་འདྲས་བྱས་ནས་དོན་ཡིན་ལབ་ཡ་དེ་འདྲ་མང་པོ་ཡོད་རེད་བ། དྲང་པོ་བྱས་དེ་ནང་བཞིན་གྱི་བྱས་ནས་མང་པོ་ཞིག་ལ་ཕན་ཐོགས་ཀྱི་ཡོད་རེད། ད་ངས་ལབ་ཡོད་ལོ་ཚད་འགྲོ་གི་རེད་མ་རེད། ལོ་ཚད་དེ་མགྱོགས་པོ་མགྱོགས་པོ་འགྲོ་ཤག་གི་རེད། སྔོན་མ་བྱས་ན་ཏག་ཏག་ཡིན་ཟེར་ན་ཨིན་ཇི་མེལ་སྤེལ་མ་སོང་ན་it's too late. དེ་བ་རེད། ཡག་པོ་ཆགས་ད་ང་ལོ་8ཀྱི་སྔོན་ལ་བཟོས་དུས་སྐབས་སུ་ང་བརྙན་ཐུང་བཟོས་དུས་སྐབས་སུ་ང་ལ་ཕྱག་ལས་རྒྱག་མཁན་མང་པོ་ཡོད་རེད། ངས་བརྙན་ཐུང་ངན་འདྲ་བཟོས་དུས་སྐབས་སུ་མི་དེ་ཁ་ཆོར་ད་ཁོ་རང་ཁོ་རང་སྐད་ཆ་འདྲ་བཤད་ག་རེ་བྱེད་དགོས་ལབ་ཡ་ཨ་ནི་ཕར་རྒྱ་གར་འགྲོ་དུས་ཀུ་ཅི་ཀུ་ཅི་ང་ལ་མ་སྐྱེས་ན་ང་ངོ་ཚ་གི་འདུག་ངོ་ཚ་གི་ལབ་འདི་དཔེ་མང་པོ་རེད་ད། ཡིན་ནའི་ལས་ད་ལྟ་གི་དུས་ཚོད་ལ་ཡིན་ད། འགྱུར་བ་ཧང་སང་ཡ་ཕྱིན་ཡོད་རེད་ད། ད་ད་ལྟ་དུས་ཚོད་ཁྱེད་རང་ངའི་བི་ཌིའོ་ནང་ཐོན་བྱས་ནས་སྐད་ཆ་བཤད་ད་ལ་མང་ཆེ་སྐད་ཆ་བཤད་ཀྱི་འདུག་འདི་ལ་ཁྱོད་འདི་ཡག་གི་ཕྱོགས་འགྲོ་ར། ཡག་གི་ཕྱོགས་འདི་ལ་ཁྱོད་ཀྱི་བི་ཌིའོ་ནང་ལ་ཐོན་ནས་ཁྱོད་ཀྱི་ལས་ཀ་སྡུག་ག་ནི་ཁྱེད་བྱེད་དགོས་མ་རེད། རྐུ་མ་རྒྱག་དགོས་མ་རེད། མ་བིན་ནི་བཤད་དགོས་མ་རེད། བི་ཌིའོ་ནང་ལ་ཐོན་ནས་ཁྱོད་རང་གི་འཚོ་བ་དེ་མར་བཤད་ཀྱི་ཡོད་རེད་དེ། འགྲོ་སྟངས་རོ། མི་གི་འགྲོ་སྟངས་རོ། འདི་ཡག་པོ་ཆགས་ཡོད་ད། ད་དུང་འདི་ལས་ལྷག་ག་ཡོང་བའི་རེ་བ་དང་སྨོན་ལམ་དང་ཡིད་ཆེས་ཡོད། ཡིད་ཆེས་ཡོད། རེབ་ཅིག་ཡིན་འདི་གང་། འགྲིག་རེད། ང་ཚོ་ཚང་མ། ང་ཚོ་ཚང་མ་དུས་ཚོད་འདི་སླེབས་ཚར་ཤག་འགྱུར་བ་དེ་སྟོན་ས་སོ་སོ་རང་གི་གཉིད་ལམ་ནང་ལོགས་ལ་བསམ་བློ་བཏང་། སོ་སོ་གི་ཡར་མི་འགྲོ་གི་འགྲོ་གི་བསམ་བློ་བཏང་། དུས་ཚོད་དེ་མགྱོགས་པོ་འགྲོ་གི་འདུག་ད་སྐྲག་ཆོག་ཆོག་ཞེད་ཆོག་ཆོག་མ་བྱེད་རེ་སྐུ་མཁྱེན། ཞེ་རེ་དཀའ་སའི་ཟླ་བ་ཡིན་ན་ཁྱེད་རང་རེད། ཞེ་ས་གཏད་སའི་ཟླ་བ་མིན་ན་ཁྱེད་རང་རེད། སྟོན་ཞུ་སྟོན་ཞུ་སྟོན་ཞུ་སྐྲག་དགོས་མ་རེད། ཞེད་སྣང་མ་བྱེད་ཨ། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ད་དེ་རེད་ར། དེ་ནི་ད་འོ་ང་ཚོ་དུས་ཚོད་འདྲ་པོ་ཡོད་ཀྱི་མ་རེད་ད་ལ་ཡོད་ཀྱི། ཨོ་ཙི་དེ། ད་འདི་ང་སུ་ལ་འདྲི་བར་ད་ལ་སུ་བསམ་ཚུལ་བཤད་ལོ། ད་འདི་ང་ད་ལྟ་ང་ཚོ་གི་ཅིག་ད་ལྟ་དུས་ཚོད་ཀྱི་ཇེ་ནེ་རེ་ཤན་ཅིག་ཡོད་ར། དེ་ལས་ད་ལྟ་ཇེ་ནེ་རེ་ཤན་ལ་ན་ང་ཚོ་ལས་ཆུང་བ། ང་ཚོ་ག་ཅིག་ག་འདྲའི་ཆུ་བོད་པ་ནང་ལོགས་ལ་ག་འདྲའི་རོ་ཞིག་མཐོང་གི་འདུག་ག་བ་ལམ་ཁ་ག་བ་སའིཌ་འགྲོ་བསྡད་ཤག་ཁོ་ཚོ་ག་ད་ལམ་ཁ་ཅིག་འགྲོ་བསྡད་ར། དེ་ནས་ཏིས་འགྱུར་བ་ག་རེ་འགྲོ་ཞིག་བཏང་དགོས་འདུག་ཁོ་ཚོ་དེ་འདྲའི་བྱེད་ན་དེ་འདྲའི་ཡག་པོ་ཡོད་ས་རེད། དེ་འདྲའི་མ་བྱེད་ན་ཡག་ས་རེད་ལབ་ཅིག་ཡོད་ར། ད་ལྟ་བོད་པ་ལོ་ཆུང་བ་དེ་ཚོ་ལས་ད་ཁོ་ཚོ་གི་ཇེ་ནེ་རེ་ཤན་དང་ད་སོ་ཤལ་མི་ཌི་ཡ་ད་ལྟ་ལ་ས་ཡང་སེ་དེ་འདྲའི་ཊའིབ་འགྲོ་ཡོད་ར། ད་འདི་ག་བ་ལམ་ཁ་ལ་ཡག་པོ་འགྲོ་ན་ཡག་ས་རེད་ཀི། ད་ལྟ་གར་ཆ་གར་ཆ་དེ་འདུག་ལས་ད་ཊི་བེ་ཊན་ཇེ་ནེ་རེ་ཤན་ང་ཚོ་ད་གཙོ་བོ་ཅིག་དེ་དགོས་མ་རེད། ད་གཙོ་བོ་དེ་མའོ་མའོ་ཉའོ་ཉའོ་ཞེ་དྲག་ལབ་ཡ་མི་འདུག་རེད་བ། དྲང་པོ་བཤད། ཁོ་ཚོ་ལ་སྐད་ཆ་འཇམ་པོ་གི་ཐོག་ནས་རེད་བ། ག་རེ་བྱས་ནས་བཤད་མང་དྲགས་ན་དེ་ནི་ཁོ་ལ་ཉན་གི་ས་ཆ་དེ་ཉུང་ཉུང་འདྲ་བོ་ཆགས་བསྡད་འདུག་དེང་སང་ད་ལག་ཐོག་ཁ་པར་དེ་ཚོ་གི་བྱས་ནས་ཡང་མིན་ཅི་ཡོད་རེད་བ། ཡིན་ནའི་སྙན་པོ་ཅིག་ལ་ཡག་པོ་ཞིག་བཤད་དགོས་འདུག་ཁོ་གི་འདི་བྱེད་ཀྱི་འདུག་ཁོ་ཡིན་འདི་ཨིན་ཇི་ནི་ད་ཁོ་ཕར་གནམ་གྲུ་བཟོ་གི་འདུག་ད་ཁོ་ཅི་ཅི་བྱས་ནས་ལེ་བོ་དེ་ཞེ་དྲག་སྤྲད་ཡ་མི་འདུག་ཁྱེད་རང་སྐུ་མཁྱེན་འཇོན་ཚོད་དཔའ་ཚོད་དེ་ལ་ཤུགས་ཅིག་རྒྱག་མ་རེད། འབད་བརྩོན་ཞིག་བྱེད་རོགས་གྱིས། དེང་སང་དུས་ཚོད་དེ་སྔོན་མ་དང་མ་འདྲ་བ་གི་ཏིས་དུས་ཚོད་དེ་ཏིས་ཏིས་ག་རེ་ཟེར་བ་རེད་ད། ཏིས་ཏིས་ཞེད་སྣང་གི་རེད། མ་རེད། སྔོན་མ་ནང་བཞིན་སྒོར་མོ་10་20་གི་འགྲིག་ས་ལ་དེང་སང་10་20་གི་འགྲིག་གི་ཡོད་མ་རེད། འདི་ཞེད་སྣང་རེད་བ། འདི་ཡིན་པ་ནང་བཞིན་གྱི་གཞོན་སྐྱེས་ཁྱེད་རང་ཚོ་གི་ག་རེ་ལ་ཤུགས་རྒྱག་གི་ཡིན་ན་རྒྱག་ནས་ད་ག་རང་ལ་རི་རྩེ་རྐང་རྩེ་ལབ་གི་འདུག་བ། དེ་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་རོ། བྱུང་སོང་ན་ད་མང་པོ་ཞིག་ལ་ལག་པ་འཆང་ཤེས་རྒྱུ་ན་ད་ཡག་པོ་རོ། དེ་མེད་ན་རི་མོ་རང་གཅིག་ལ་རི་མོ་ཞིག་དྲངས་ནས་ཤེའུ་ཞིག་རྒྱག་ན་ལམ་ཁ་ཡག་པོ་འདུག་བ་རོ། སོ་སོ་གི་རི་མོ་དེ་བཙོང་ཡས་ད་ར་བ། པོ་རོ་ཕེ་ཤ་ནལ་ལའིན་ལ་དཔེ་མང་པོ་འགྲོ་ཡ་རེད། ད་ལ་ཡ་ཚེ་ཅིག་ལ། ག་ལ། ད་ད་ལྟ་འགྲོ་དེ་ག་འདྲའི་འགྲོ་ཞིག་འགྲོ་དེ་ད་ཁྱོད་གར་ཕྱིན་ན་ཡག་ས་རེད། བསླབ་བྱ་ག་འདྲའི་འདྲ་བོ་ཞིག་རྒྱག་ན་ཟེར་དེ་ཞིག་ད་བསླབ་བྱ་མིན། འདི་ཅིག་ལ་ད། ཇེ་ནེ་རེ་ཤན་ག་རེ་ག་རེ་འགྲོ་དེ་ཞིག་ད་ང་ཚོ་བོད་པ་ཇེ་ནེ་རེ་ཤན་བོད་པ་ལོ་ཆུང་བ་ཇེ་ནེ་རེ་ཤན་ཁྱོད་རང་བསམ་ཚུལ་ལ་ཁོ་ཚོ་འདྲ་འགྲོ་ཞིག་བྱེད་དེ་འདུག་ད་ག་འདྲའི་འགྲོ་ཞིག་བྱེད་དེ་བཞག་ཨ་ལེ། ཨ་ལེ་དེ་དེ་འདྲ་རེད་ཤག་ང་ཚོ་གི་ད་ལྟ་ང་ཚོ་ལས་ཆུང་བ་ལ་འོ་ར། ང་ཚོ་ལས་ཆུང་བ་ཇེ་ནེ་རེ་ཤན། དེ་དེ་རེད་ཤག་དེང་སང་དུས་ཚོད་འདི་ཡིན་དུས་དཔེ་མགྱོགས་པོ་ཡིན་དུས་སྐབས་སུ་ལ་ཅིག་རག་ཡ་དེ་ཚོ་དཔེ་མགྱོགས་པོ། ཅིག་ག་རེ་ཡིན་ནའི་ཅ་ལག་ག་རེ་ཡིན་ནའི་རག་ཡ་དཔེ་མགྱོགས་པོ་འདུག་འདི་ཡིན་དུས་སྐབས་སུ་ཁོང་ཚོ་གི་དངུལ་ཡིན་ན་རེད། ད་ཅིག་ག་རེ་ཡིན་དུག་ལོག་ཡིན་ན་རེད། ཟ་ཡ་འཐུང་ཡ་དཔེ་མགྱོགས་པོ་ཡིན་དུས་སྐབས་སུ་ཁོང་ཚོ་གི་མང་ཆེ་གི་ཝེ་ལུ་དེ་ཧ་གོ་མི་འདུག་རིན་ཐང་དེ། ཅིག་གི་རག་ཆོག་ཆོག་ལེན་ཆོག་ཆོག་བཟོས་ཆོག་ཆོག་འགྲོ་མི་འདུག་ཅིག་རག་ཆོག་ཆོག་འདི་ལ་རིན་ཐང་སྤྲད་དེ་གལ་ཆེན་པོ་རེད་བསམ་གི་འདུག་ངས་དངུལ་ཡིན་ན་རེད། དངུལ་ལ་རིན་ཐང་སྤྲད་ཡ་རེད་བ། ཨ་ནི་གོན་ཡ་ཟ་ཡ་བཏུང་ཡ་ག་རེ་ཡིན་ནའི་རིན་ཐང་སྤྲད་རེད་བ། ཨ་ནི་འདི་ག་ནས་རག་གི་འདུག་སུས་ཀྱི་དཀའ་ལས་རྒྱག་ཤག་རེད་བ། འདི་སེམས་པ་ནང་ཚོར་ཡ་དེ་ངས་གལ་ཆེན་པོ་རེད་བསམ་གི་འདུག་རེད་བ། མཉམ་དུ་གཙོ་བོ་འདི་ཨ་ནི་སོ་སོ་གི་ཕ་མ་ཡོད་རེད་བ། ཕ་མ་ལ་གུས་བརྩི་ཞུ་ཡ་གུས་ཞབས་ཞུ་ཡ། ད་ལྟ་དེ་ཚོ་དུས་ཚོད་དཔེ་མགྱོགས་པོ་ཡིན་དུས་སྐབས་སུ་ལ་ཕྱི་རྒྱལ་གྱི་ལྟ་བ་དེ་ཤུགས་ཆེན་པོ་ཡིན་དུས་སྐབས་སུ་ང་རང་ཚོ་བོད་པ་ནང་ལོགས་ལ་ང་ཚོ་གི་ང་རང་ཚོའི་ཀལ་ཅར་རིག་གཞུང་ཡོད་ར། སོ་སོ་ཕ་མ་ལ་བརྩི་འཇོག་བྱེད་ཡ་གུས་ཞབས་བྱེད་ཡ་རོགས་པ་བྱེད་ཡ་འདི་དུས་ཚོད་འདི་ཅིག་གི་འཕྲུལ་ཆས་དང་ག་རེ་ཡར་རྒྱས་འགྲོ་བ་ཡིན་ན་ང་ཚོ་བོད་པ་ ང་ཚོ་གི་འགྲོ་སྟངས་ཅིག་ཡོད་ར། སོ་སོ་ཕ་མ་ལ་གུས་ཞབས་བྱེད་ཡ་དང་ཕ་མ་ལ་ལྟ་སྐྱོང་བྱེད་ཡ་དང་ཨ་ནི་ཕ་མ་ན་དུས་སྐབས་སུ་ལ་ཅིག་སོ་སོ་དགོས་ཡ་ཅིག་ཡོད་ར། དངུལ་གཅིག་པོ་གིས་ཕན་ཐོགས་ཀྱི་མ་རེད། ད་རྣམ་པ་ཚོ་པྲེག་ཊི་ཀལ་ལི་གཟིགས་རོགས་བྱེད་ར། རྣམ་པ་ཚོ་ཕྱི་རྒྱལ་ལ་ཐད་ཀྱི་ཡོད་རེད། ཨ་ནི་གཞིས་ཆགས་སྡེ་བ་ལ་མང་ཆེ་ད་སྤོ་རྨོ་གཅིག་པོ་ལྷག་བསྡད་ཡོད་རེད། བུ་བུ་མོ་ཚང་མ་ཕྱི་རྒྱལ་ལ་ཡོད་རེད། ཁྱེད་རང་ཚོ་དྲང་པོ་དྲང་བཞག་སེམས་པ་ནང་ལོགས་ལ་དངུལ་གལ་ཆེན་པོ་རེད། ད་ལྟ་དུས་ཚོད་དངུལ་ཡོད་གལ་ཆེན་པོ་རེད། ཡིན་ནའི་ལས། ཁྱོད་རང་དངུལ་སྤྲད་པ་དང་ཁྱོད་རང་དེ་ལ་ས་ཆ་དེ་ལ་བསྡད་ནས་ཕ་མ་ལ་ཞབས་ཕྱི་ཞུ་བ་འདི་གི་རིན་ཐང་འདི་བཀྱག་པ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཡོད་རེད། འདི་ངེད་ཀྱི་ལ་ཉེ་གྲོགས་སོ་རེད། དཀའ་ལས་རྒྱག་པར་ང་ཚོ་བོད་པ་མི་འདི་འདྲ་གི་མ་རེད། གཞན་དང་མ་འདྲ་བ་དཀའ་ལས་རྒྱག་མཁན་ཅིག་རེད། དཀའ་ལས་རྒྱག་ཐུབ་མཁན་ཅིག་རེད་རོ། འདི་ག་ལ་སོ་སོ་གི་དམིགས་བསལ་གྱི་ད་ལྟ་ལོ་ཆུང་བ་འདི་ཚོ་ཨ་ནི་རིན་ཐང་སྤྲད་ཡ་ཅིག་འདུག་བ། དངུལ་ལ་རིན་ཐང་སྤྲད་ཡ་རོ། སོ་སོ་ཕ་མ་དང་ག་རེ་ཡིན་ནའི་གྲོགས་པོ་གྲོགས་མོ་ག་རེ་ཡིན་ནའི་ཏིས་ཅིག་ཝེ་ལུ་སྤྲད། དེ་འགྲིག་འགྲོ་གི་རེད། དེ་ག་ཡ་མ་རེད་ཡ་མེད་དང་ཅིག་ཡོད། འོ་དེ་འདྲའི་ཏིས་ཅིག་ཉུང་བྱས། འོ་འདི་ང་ཏིས་ཅིག་ལ་ཉེ་འགྲོ་སོང་། སྐལ་བཟང་། རེད་དེ། ཆོས་དེ་འདྲ་རེད། ད་ང་ཚོ་ཆུང་བ་ང་ཡང་དེ་ཨེ་ནི་མ་འདུག་ག་རེ་ཆུང་བ་གཅིག་པོ་ན་ད་ང་ཚོ་ཡོད་ཚད་ནས་ང་ཚོ་ན་འགྲིག་ཡིན་པ་ག་རེ་ན་ང་དེ་ཚོ་དེ་གཏོང་གི་འདུག་ག་རེ་ཅི་ཡོད་ར་ཡ། དུས་ཚོད་འགྱུར་བ་འགྲོ་ཚར་རེད་ལ་དེ་ཀླད་པ་ལ་ཤུགས་ཆེན་པོ་དང་འོ་དེ་ད་འགྱུར་བ་འགྲོ་ཚར་རེད་ལ་དེ་ར་ཡ། ང་ཚོ་འདིར་ཞིག་ད་ཡག་ག་ཆུ་ནས་ཏིས་མང་ང་ལེན་དགོས་བསམ་གི་དུས་ཚོད་འགྱུར་བ་འགྲོ་ཚར་རེད་ད། ད་དེ་དེང་སང་དེ་འདྲ་འདུག་ཡ། ག་རེ་སྡུག་ག་ཆུ་ནས་གང་ལས་བྱ་གཅིག་སྡུག་ག་ཆུ་རང་དུས་ཚོད་འགྱུར་བ་འགྲོ་ཚར་ལས་ད་ཨ་ནི་རྒན་པ་ལ་གུས་ཞབས་མ་བྱས་རོ། ད་ང་ཚོ་སྔོན་མ་ང་ཚོ་ད་ང་ཚོ་སྔོན་མ་ལ་འདི་སྔོན་མ་ད་མི་རབས་རྒན་པ་ཚོ་ལ་བར་ཨ་ནི་ག་རེ་བོད་པ་མི་ཚོ་ངོ་ཚ་མེད་པོ་ཡ་རབས་བཟང་སྤྱོད་ད་དེང་སང་འདི་ག་ལེ་ག་ལེ་བརླག་འགྲོ་གི་རོ་མཐོང་གི་འདུག་ད། ཨ་ནི་འོ་འདི་ར་ད་ངེད་ཀྱིས་འདི་སྒང་ལ་ཏིས་ཅིག་དོ་སྣང་བྱེད་སྤྲད་ཐུབ་ན་ག་རེ་དེང་སང་འདིར་ཞིག་ང་ཚོ་མང་ཆེ་ཚང་མ་ཡ་དེང་སང་ཡ་དུས་རབས་21་རེད་ལ་ནི་ར་འགྱུར་བ་བཏང་ཡ་འདི་ཡག་ག་ལ་མ་བཏང་བྱས་ར་ད། དུས་ཚོད་ལ་བབ་པའི་ཡག་ག་ལ་མ་བཏང་བྱས་སྡུག་ག་ལ་ཡ་ཤུགས་ཆེ་རུ་གྱུར་མཐོང་གི་འདུག་ར། འདི་ཏིས་ཅིག་ད་ང་ཚོ་ག་ལ་བ་རེད། ད་ཨ་འཇོ་དེར་མི་རབས། འགྱུར་བ་བཏང་ཡ། འདི་ག་ལ་ང་ཚོ་ཏིས་ཅིག་དོ་སྣང་མང་ང་བསྟན་ན་ཨ་ནི་ངས་ཏིས་ཅིག་འདི་ཡག་ག་ཡོང་གི་རེད་བསམ་གི་འདུག་ད་བུ་ཡ་རབས་རེད། ཨ་ལས་ངས་ཀྱི་ད་འདི་མཐོང་སྣང་འགྲོ་མི་འདུག་ཁ་ལོ་ད་གཞོན་སྐྱེས་ཚོ་ལ་འོ་ར། གཞོན་སྐྱེས་ཚོ་འདི་ལན་ད་མང་ཅིག་ད་ངས་འདི་མཐོང་གི་འདུག་ཁ་ལོ་ད་ཀོན་ཕི་ཌེན་སི་མེད་གི་ཡོད། ད་བྱེད་ཐུབ་ཀྱི་མ་རེད་ལབ་ཞོ། ག་ཅི་ན་ཁོར་ཡུག་ཁོ་རང་འདིར་ད་གཞིས་ཆགས་དེ་ལ་ཁྱོད་རང་ཕོ་གསར་ཚོ་མི་རྒན་པ་ནི་ཚོ་ལ་ཡིན་ད། ཁྱོད་རང་ད་ག་བ་ཡོང་གི་འདུག་ད་ཁོ་ལ་ཡོང་ཡ་མ་རེད་ལམ་སང་དཔེ་ཞིག་ཀམ་པེར་བྱེད་ད། གཉའ་བཅག་བྱས་ཞོ། ཨ་ནི་ཁོ་ཚོ་ཡི་སེམས་ཤུགས་ཆག་ར་འདྲ་བྱས་ནས་ཡ་འདྲ་བྱས་ནས་མ་ཕེབས་ཁ་ལོ་ད་སྒང་ལ་དོན་མ་ཐུབ་མཁན་མང་པོ་མཐོང་གི་འདུག་ངེད་ཀྱི་ཡ། ད་དེ་ཚོ་ལ་ཨེ་འདྲ་ལས་ཁྱོད་རང་ཚོ་ངོ་ནས་ཡོང་གི་རེད་ལས་ཞོ། ད་མི་སི་ཊར་བིས་ཊི་ཡིན་ན་ད་ཡུ་ཊུབ་པར་སྔོན་མ་ག་རེ་དགོས་ཀྱི་མ་རེད་རོ། ད་ད་ལྟ་ད་ཊོབ་ཆགས་དེར་ཡུ་ཊུབ་ནང་མི་འདུག་ནམ་བར་ཝན་སླེབས་དེར་མི་འདུག་འོ་དེ་འགྲོ། འོ་ཊི་སི་རིས་ཐིབས་ཚར་རེད་ཡ། ཐིབས་ཚར་རེད། འོ་ཐིབས་ཚར། ད་ཁོ་གི་བྱེད་ཐུབ་ས་ལ་མི་འདུག་ང་ཚོ་བོད་པ་གཅིག་གིས་བྱེད་ཐུབ་ཀྱི་རེད་ལས་ད་ངེད་ཡ་འོ་དེ་འགྲོ་ཡ། ས་ཆ་ག་བ་ཡིན་ན་ཡ་བྱེད་ཐུབ་ཀྱི་རེད་ལས་ཞོ། འོ་དེ་ད་ཨེ་འདྲ་ལ་ངེད་འགྲོ་སྲིད་ང་ཡ། ཁོ་ཡོད་ར་ད་དེ་ཡོད་ད། ཁ་སང་ང་ཚོ་འདི་ཞིག་ཡ་སྐད་ཆ་བཤད་ར། ཁོ་གིས་འདི་དཔེ་ཨེག་ཊིབ་ད་ར་ཨ་ནི་ག་རེ་ཡིན་ནའི་ད་བྱེད་མ་ཐུབ་ང་ཚོ་ནམ་རྒྱུན་ད་ཁོ་ལས་ཀ་འདི་ང་འགྲོ་ཅིག་ཡིན་ན་ར། ད་ཡུ་ཊུབ་བཟོས་ད་ཡང་ད་ཁོ་ཚོ་ནང་བཞིན་ཡོད་ཨེག་ཊིབ་དེ་འདྲ་མེད་ད་ར། དེ་ལིང་མི་འདུག་ཅིག་ཡོད་ར་ཡ། ཨ་ནི་འདི་ག་ལ་སེན་སི་ཊིབ་ཡོད་ར། ཨ་ནི་ཅིག་མི་གི་འདི་ཅིག་ལ་ལ་ནི་ལམ་སང་ཌི་སི་ཊརབ་ཆ་ཆུ། ད་ཡག་ག་ཆོ་དེ་སྡུག་ག་ཆོ་གཉིས་ཀ་ཡོད་ར། ཡིན་ནའི་ད་ང་ཚོ་འདིར་ཤ་སྡུག་ག་ཆོ་ལ་མང་བ་དོ་སྣང་སྤྲད་ཤོད་ཡ་ཅོ། མི་གི་ད་ཁྱོད་ཅི་ཅི་ལ་ར་ལམ་སང་འདི་ག་དོ་སྣང་སྤྲད་ད་ང་མ་བཟོད་ག་སེམས་ཡ་བརྗོད་ར། ཨ་ནི་རང་བཞིན་གྱི་མ་འཐེན་འགྲོ་ད། ད་ང་ཁ་སང་ཉི་མ་ཤི་ཁོང་ཚོ་ཡང་ཤིབ་ར་ང་ཧང་སང་ས་ཅི་ལ་ན་ར། ཁོང་ཚང་མ་ཡོད་ད་སོ་སོ་ལས་ཀ་ཅིག་བྱས་ལ་ར་དཔེ་དེ་འདུག་མུ་མཐུད་ནས་བར་ཆོ་ཡོད་ལམ་སང་སེམས་ཤུགས་ཆག་ཆུག་ཆུག་མེད་པ་བྱས་ར། མུ་མཐུད་ནས་ཆོ་ཡོད་བུ་ཡར་འགྲོ་ཡོད་ན་ད། ད་ཊོབ་ལས་ཀྱི་འབད་བརྩོན་བྱེད་ཡོད་ར། འདི་ཡག་པོ་ར། ངས་ལབ་པ་འདི་བསམ་བློ་དེ་ཁྱི་བ་ཙམ་གྱི་ཡག་པོ་མ་རེད། ད་ང་ད་ད་ག་རང་ཡིན་འདི་ལྷག་ཡོང་ས་མ་རེད་བསམ་ད་ག་རང་ལྷག་ཡིན་ར། ཁོ་གི་ཡང་ད་ཅིག་ཡོད་ར། ཁ་སང་སྐད་ཆ་བཤད་ཞུ་གི་ར། བསམ་བློ་གཏོང་ད་ས་བསྡད་འདུག་ར། ཁོ་ཨེཊ་ལིསཊ་དེ་ལས་མོ་ད་འདི་གམ་ས་ལི་ར་ལས་བྱ། ད་ང་ཡ་ཡོད་འདི་ཁ་སང་ནས་ཊྲའི་བྱེད་ད་དེ་མ་ཐོས་བྱ་འོ་དེ་ཆ་ད། ང་ལས་ཐུབ་ན་ཁྱེད་ཚོ་ངེད་ལ་ཡག་ལས་ཐུབ་འོ་དེ་འོ་དེ་ཡག་པོ་འདུག་སེམས་ཤུགས་གསར་བ་ཅིག་སྤྲད་སོང་ང་དེ་ལས་འོ་དེ་ལས། ད་ངས་ལྷ་སར་ལྷ་སར་ཞིབ་པར་ལབ་ར། སེམས་ཤུགས་བཙོང་དེ་ངས། ཨ་ཕས། དེ་ནི་ནེ་ཅར་ར་ནེ་ཅར། ནེ་ཅར་ར་ནེ་ཅར། མཐོང་ཡོད་ཀྱི། མཐོང་གོ་མཐོང་གོ། ད་འདི་ཅིག་ལབ་དགོས་བསམ་སོང་། ཡར་དར་ཡར་དར་ཡོད། ལོ་གཅིག་རྗེས་ལ་ག་བ་སླེབས། ལོ་གཅིག་རྗེས་ལ། ལོ་གཅིག་རྗེས་ལ་ག་བ་སླེབས། ལོ་ 10། ལོ་གཅིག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 ་ལོ་10་ལ་མེད་ཡ་ལོ་གཅིག་ནེགསི་ལོ་ག་བ་སླེབས་དེར་ཆོག་ད་དེ་ཉིན་ནས་ད་ནི་སུ་གཅིག་ལ་ཐོག་མ་རེད་མ་རེད། ཡིན་ནའི་འགྲོ་སྙིང་ད་ང་པའི་ག་བ་ཡིན་ན་འགྲོ་སྙིང་བྲོ་བསྡད་ཤག་ཡིན་ནའི་འོ། ཨ་ཀྱེ་པི་ཅེ་མང་པོ་བཏགས་ར། ཁྱེད་རང་གི་ལོ་གཅིག་འོ་དེ་མ་རེད། འདི་རེད། དེ་འདི་རེད། ལོ་གཅིག་ལོ་གཅིག་ལ་གནས་ཚད་ག་བ་སླེབས་ལབ་ར། དེ་ལ་འོ་མ་རེད། ད་རེད་ཚང་མ་ཤེས། ད་ལོ་གཅིག་ལ། ད་ད་ལྟ་གི་གནས་སྟངས་འདི་ལ་བལྟས་ན་ཨོ་ཙི་འགྲོ་ས་རེད་བསམ་ས་ཞིག་འདུག་ལབ་ཡ་ཡོད་མ་རེད། ད་ལྟ་གི་གནས་སྟངས་ལ་རི་ཅི་པེ་གི་ཅིག་གདོང་པ་སྟོན་སྟངས་དང་། ཅིག་སྐད་ཆ་བཤད་སྟངས་དང་། ནམ་རྒྱུན་ཅིག་སྐད་ཆ་མ་བཤད་མཁན་ཡིན་ན་ཅིག་མཐོང་ཡོང་དུས་ཡ་ད་ལབ་ཡ་འདྲ་བོ་ཅིག་དང་ཁ་ཤས་རྦད་དེ་སོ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 ་གི་ཅིག་གོམས་གཤིས་ཡོད་རེད་བ། སྐད་ཆ་ཞེ་དྲག་མ་བཤད་མཁན། ཁ་ཤས་འོ་སྐད་ཆ་ཡག་པོ་བཤད་མཁན་དེ་ཚོ་ད་ཡིན་ད་ཡིན། སྐད་ཆ་ཞེ་དྲག་མ་བཤད་མཁན་ཡིན་ན་ཡ་ད་ཅིག་ཅིག་ལབ་ཡ་ད་ཅིག་དེ་ཡིན་དུས་ལེ་ཝལ་དེ་ཨོ་ཙི་སླེབས་ས་རེད་བསམ་གི་འདུག་ལབ་ཡ་ཡོད། འདི་ནི་གཙོ་བོ་དེ་དྲང་པོ་བཤད་ལེ་ཝལ་ཞེ་དྲག་སླེབས་ཀྱི་བརྒྱ་ཆ་100་ནས་100། ད་ལྟ་བུ་ཡ་རབས་ཀྱི་ལབ་པ་ནང་བཞིན་ཡ་ཡོད་རེད་ཟེར་འདུག་དེ་ཁྱེད་རང་གི་ཅིག་བདེན་པ་རེད། ད་ཡིན་ནའི་ང་ལ་དེ་གི་ས་ཞིང་མེད། མ་རེད། དྲང་པོ་བཤད་འོ་ད། རེད་བ། མི་ཚང་མ་གཅིག་པ་མ་རེད་བ། ལོགས་ཀ་ལོགས་ཀ་ཡོད་རེད་བ། རེད་བ། ཡིན་ནའི། ག་རེ་ལབ་དགོས་རེད། བསམ་དོན་དེ་འགྲུབ་སོང་བསམ་ནས་མ་རེད། ངས་གཙོ་བོ་ལོན་དགོས་ཡ་དེ་འོ་དོན་དགོས་ཡ་དེ་འོ་ང་ཞི་བའི་གཞི། ག་ནས་ཡིན་ན་ཧ་གོ་གི་རེད་མ་རེད། ཞི་བའི་གཞི་ཡོད་མ་རེད་དེ། ཡིན་ནའི་ཁ་པའི་ཚོགས་ལ་ཅི་ཡོད་ར། དཔེར་ན་ཆ་བཞག་ད་ལྟ་དཔེ་གཙང་ཨེ་གཙང་པོ་བཞག་གིན་ད། ད་ཁྱེད་རང་གི་འདི་ལ་ཨ་བུ་ཀརྨ་གི་ག་རེ་ཟ་ཨ་བུ་གི་ཀེ་ཧྥེ་ཅིག་ཤེས། ད་དེ་ལ་ང་ཚོ་གི་ཞུ་ཕན་ཐོགས་འདུག་མ་རེད་དེ། དེ་སུ་ཕན་ཐོགས་འདུག་རོ། རེད་མ་རེད། ང་ད་ལྟ་བི་རི་སླེབས་ཡོད། ཨ་ནི་ཨ་བུ་ཀརྨ་གི་དེ་ལ་ངས་ནི་དྲ་གནས་ཚིག་ཇ་འཐུང་ས་ཡག་པོ་ཞེ་པོ་ཤེས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་མ་འོངས་པ་ད་ཅི་རྡ་རམ་ས་ནས་བྱས་ད་རིན་པོ་ཆེ་རྩ་ཆེན་པོ་མང་པོ་ཞིག་འདི་ཡོད་རེད་རོ། དེ་ལ་མཇལ་ཞུ་ཞུ་ལ་ཨོ་ཡ་ད་ཡི་ཁ་ཚ་ཨ་བུ་ཀརྨ་གི་ཀོ་ཧྥི་ཤོབ་ཞིག་སྟོན་སོང་། ད་གཞན་དག་ཀོ་ཧྥི་ཤོབ་མང་པོ་ཡོད་རེད། ད་ཡིན་ནའི་ཁྱེད་རང་ལ་ཏིང་ཡོད་མ་རེད། ངས་ཀྱི་ཏིང་ལས་ཡོང་པ་སོང་ནས་མེ་སེ་ཇི་སླེབས་ཚར་རེད། རེད་མ་རེད། དེ་ཡི་ཕྱིར་ནས་ང་དགའ་གི་འདུག་མ་རེད། མ་དེ་ཤ་སྟག་ང་ཡར་ལེ་ཝལ་ཞུ་འགྲོ་ཡས་ཀྱི་ང་ལ་གེགས་ཀྱི་མེད། དེ་ལེ་ཝལ་དེ་སླེབས་པ་ལ་ཁྱེད་རང་ཚོ་གི་བྱེད་འཇོག་རེད། ངས་ཐུགས་རྗེ་གནང་ཟེར་ཞུ་ཡས་མ་རེད། རེད། ད་བྱེད་ཐུབ་ཐུབ་ག་རེ་བྱེད་ཐུབ་ཐུབ་བྱེད་དགོས། ཡག་པ་ལ་བྱེད་དགོས། ད་ང་ཚོ་ལ་ཨ་ཁུ་ཀརྨ་ལ་དྲི་བ་བྱེད་རོགས། ད་ལྟ་དེ་འགྲོ་དགོས་རེད། ལོ་གཅིག་རྗེས་ལ་གོ་ང་ཆ་ཁྱོད་ག་རེ་ཡོད་ན་ཆ་ཤེས་ཡོད་ན་རེད། ག་རེ་ཡོད་ན་ལོ་གཅིག་ལོ་གཅིག་རྗེས་ནས་ངེད་ཀྱི་གར་ཆུ་ད་ད་ལོ་འགྲོ་ཆ་བཞག་པ་ན་རྣམ་པ་ཚོ་ཧ་གོ་རེད། ངེད་ཀྱི་སྟོད་ཐུང་སྟོན་རོགས། སྟོད་ཐུང་ལ་རྒྱ་ལ་སྟོད་ཐུང་ཅིག་སྟོན་རེད། ངེད་ཀྱི་གར་ཆུ་བསམ་ས་ང་རང་ཚོ་གི་བོད་པའི་སྐད་ཡིག་ཅིག་འདུག་ཨ། སྐད་ཡིག་འདི་ངེད་ཀྱི་ཁྲོམ་ར་ནང་ལོགས་སྟོན་དགོས་བསམ། ད་ལྟ་ངེད་ཀྱི་ཊི་ཤར་སྟོན་སོང་ཨ། དེ་ནི་ཞྭ་མོ་ད་ད་ཅིག་གི་ད་འདི་ནི་མ་ཆོག་ད་ཞེ་དྲག་ཡང་གི་བྱེད་མི་འདུག་སྟོད་ཐུང་དང་ངུ་ཇུ་དང་ཨ་ནི་མགོ་ལ་གོན་ཡས་ཀྱི་ཞྭ་མོ་དང་སྟོད་བལ་དང་ད་ཅ་ལག་ལྡེ་མིག་བཏགས་ས་ད་ཅིག་ང་རང་གི་ཅིག་གི་དྲ་རྒྱ་ཅིག་བཟོས། ཝེབ་སའིཊ་ལ་ཡོད་རོ། ཝེབ་སའིཊ་ཅིག་བཟོས། འདི་གི་ནང་ལོགས་ལ་ཁྱོད་རང་སེམས་ཚང་མ་ཌི་ཛའིན་དཔེ་སྙིང་རྗེ་མོ་ཡོད་རྒྱུ། གོན་ནས་གོན་ཡས་ཡོད་རྒྱུ་རོ། ཨ་ནི་དུས་ཚོད་དུས་ཚོད་ཀྱི་བཟོ་ལྟ་དང་ཌི་ཛའིན་དེ་འདྲ་བཟོས། རྗེས་མ་ལོ་བར་དུ་ལ་འོར་ད་ངས་ཅིག་འདྲ་མི་འདྲ་ཞྭ་མོ་དང་ལོ་གཅིག་ནང་ལོགས་ལ་ཞྭ་མོ་དང་ལྡེ་མིག་བཏགས་ཡ་དང་ཅིག་མི་ལ་རྔན་པ་སྤྲད་ཡ་ཚོ་བཟོ་ཡ་དེ་འདྲའི་རིགས་ཀྱི་བཟོ་ཡ་གི་ང་རང་གི་རྗེས་མ་ལོ་བར་དུ་ད་འཆར་གཞི་ཡོད། ད་འཆར་གཞི་དེ་འགྲུབ་མ་འགྲུབ་ལབ་ཡ་དེ་ཡོད་མ་རེད། དངོས་གནས་རོ། वो भाई एक साल के बाद देखेगा ना। एक साल के बाद। དེ་ཅེ་ལེན་ཇི་ཡག་པོ་ཆགས་སོང་། ཅེ་ལེན་ཇི། ལོ་གཅིག་རྗེས། ཅེ་ལེན་ཇི་ཅེ་ལེན་ཇི། ང་ལ་ཡོད། ང་ཅི་བཤད་ཁོ་རང་ལ་ཡོད་རེད། ང་ཡོད་དེ། བུ་ཡ་རབས་ལ་ཡོད། ཨ་ལ་ངས་དེ་ལ་རོ། ཨ་ལ་ལོ་གཅིག་ནང་ལོགས་ལ་འཆར་གཞི་བཤད་བཞིན་འདུག་རོ། འཆར་གཞི་རེད། ད་འཆར་གཞི་མ་རེད། དེ་ག་རེ་ཆགས། ཨ་ལེ་ལེ། རེད། ད་ང་འགྲོ་ཡིན་ན་ད་ལྟ་ང་དང་ང་རང་བཟའ་ཟླ་གཉིས་ཀྱི་དུས་ཁ་ལོ་ད་ད་ལྟ་སི་པན་འགྲོ་ཡོད། སི་པན་འགྲོ་ཡོད་འདི་སྟོན་གྱི་འཆར་གཞི་འགྲོ་ཡོད། ད་ནང་བཞིན་མོ་གི་ཇོ་ལགས་དེ་ང་ཚོ་འདི་ཆེ་སྤུན་ཟླ་ལྷ་ཡོད་ཡ་ཧོ། ལག་ཆ་ཡ་ག་རེ་ཟེར་ཟེར་ལབ། ག་ལེ་རེད་དེ་ལ་དཔེ་ཁུག་དཔེ་ཁུག་བཟོས་རེད་ཡ། བུ་མོ་བ་ཅིག་དཔེ་ཁུག་འགྲོ་ཡ། ཨེ་འདྲ་འགྲོ་བཟོས་ཅིག་ད་ལྟ་ང་བཙོང་བཞིན་པ་ཡོད་ར། ཨེམ་ཊི་ལ་ཆུང་ཆུང་ཅིག་བཙོང་གི་ཡོད་ཡ། འོན་ཏེ་ད་དེ་ལས་མང་བ་བཙོང་ཡ་གི་འབད་བརྩོན་བྱས་ཡོད་ར། ད་ག་ནང་བཞིན་ད་མོ་ར་འགྲོ་ནས་ད་ཁ་ལོ་ར་ད་གཞས་བཏང་ཡ་དཔེ་དགོས་རེད། སྐད་ཡག་པོ་རེད་མོ་ཡ། ཧིན་དི་གཞས་ད་ཁ་ལོ་ར་ད་གཞས་ཅིག་མིའུ་ཟིག་སོང་འགྲོ་བི་ཌི་ཡོ་འགྲོ་ཅིག་དེ་ཡ་བཟོ་དགོས་རེད་ཡ། ད་ག་རང་ངས་ལབ་པ་ནང་བཞིན་མོ་པྲོ་མོཊ་བྱས་ཟེར་ཡ། ད་ཆ་ང་རང་འགྲོ་ནས་སྐད་ཧང་སང་ཡག་པོ་མེད། མོ་སྐད་དངོས་གནས་དཔེ་སྙན་པོ་མཐོང་གི་འདུག་ང་རང་མཐོང་དུས་མི་མང་ཆེ་ལབ་ཀྱི་འདུག་ར། ཚུ་ད་ཡ་མ་ད། ལ་ཧོ་ད། ང་ཚོ་སྐད་སྙན་པོ་མེད་ཁོ་ད་ཡ་ཅི་བྱས་ཟེར་ན། སྐད་ད་ཅི་མ་ད་ཡ། ལ་སི། བསོད་ནམས་ཀྱིས་ཆུང་ཆུང་གཞས་ཡག་པོ་བཏང་གི་ཡོད་ས། རྟ་མགྲིན་ངའི་ཆུང་བ་རེད། ངའི་ལས་ཆུང་བ་རེད། ངའི་ཆུང་བ་རེད། ངའི་ལས་ཆུང་བ་རེད། རྟ་མགྲིན་གཞས་ཡག་པོ་བཏང་གི་ཡོད། ཨ་ལེ། ཁོ་སྐྱེ་དམན་གཞས་ཡག་པོ་བཏང་། ཨ་ལེ། ད་ནེག་སི་ཊི་སིང་གར། བུ་མོ་ལོ་གཅིག་གི་ནང་ལ་འདྲ་མི་འདྲ་མང་པོ་ཆགས་ཡོད་དེ། ད་སིང་གར་གཅིག་ལེར་དོ་ཡ། སིང་གར་གཅིག་ལེར་ཤ། རྒྱ་མཚོ་ལ་གཅིག་གོ་ལོ་ལི་དོ། ལོ་གཅིག་ཡ། འདྲ་མི་འདྲ་ཡོད་རེད། ད་ཧང་སང་ལོ་གཅིག་རྗེས་འགྲོ་ལབ་ན་ར། ད་ལོ་གཅིག་རྗེས་ལ་མ་རེད། ད་ང་རང་ཉི་མ་ནས་ད་ ད་བསམ་ནས་ཡང་ད་ལྟ་བར་དུ་ལྷག་བསྡད་ཀྱི་འགྲོ་ཡོད་ར། དེ་ང་དེ་བྱེད་ཤེས་ཀྱི་ཡོད་བྱེད་ཤེས་ཀྱི་རེད་མ་རེད་ད་ང་ཧ་གོ་མི་འདུག་ར། ད་དེ་དུས་ཚོད་དུ་བབ་ད་ཡི་དེ་བྱེད་ར། ནས་ང་ཡོད་ག་རེ་བྱེད་ཀྱི་འགྲོ་འདུག་ང་དེང་སང་ད་ང་ར་བྱེད་ཀྱི་འགྲོ་འདུག་ར། ཡིན་ནས་མི་གཞན་པ་བྱེད་ཀྱི་མཐོང་ར་ང་ཡོད་ཡག་པོ་མཐོང་གི་འདུག་ད་དཔེ་ཆ་བཤད་ན་བོད་པ་ནང་ལ་ད་ཡུ་ཊུབ་བཟོ་མཁན་མང་པོ་ད་ཚང་མ་ཁོ་རང་ཚོ་གཅིག་ཟུར་ལ་ཁར་ལས་ཀ་བི་ཛི་ནེ་སི་རུ་ཤེས་བཞིན་འགོ་བཙུགས་ད་ང་ཡོད་ཡག་པོ་མཐོང་གི་འདུག་ད་འདི་སོ་སོ་བྱེད་ཐུབ་མི་འདུག་ར། ཡིན་ནས་བྱེད་དགོས་བསམ་ནས་ད་སེམས་པ་ནང་ད་ལོ་མང་པོ་སྔོན་ནས་ད་ནང་མི་ཚོ་ཧ་གོ་ར། ཡིན་ནས་ལྷ་དེ་ཤིག་ད་འདིར་བཞག་ང་ཚོགས་པ་ནང་དེ་བ་ར་ད་ཨ་ནི་ཚོགས་པ་ནང་དེ་དུས་ཡང་ཕ་གི་བི་འཐུས་ཤོར་འགྲོ་ཡ་མ་ར་དེ་ཕི་ཧེ་ཆེ་ཚུགས་ར། ཨ་ནི་ཡིན་ནས་ད་གལ་སྲིད་ལོ་གཅིག་ནང་ལ་ང་ཐོན་ན་ལས་བྱེད་ར་ད་གལ་སྲིད་ཐོན་ན་ན་ལས་ད་ཡར་ད་ད་བ་ད་མ་རེད། གལ་སྲིད་ད་ཧ་གོ་མ་ར་ང་དུས་ཚོད་ག་འདྲ་ཆགས་ཀྱི་ཡོད་མེད་ར། ད་ལྟ་དམིགས་བསལ་འགྲོ་ད་ནི་ད་དོན་དགོས་སེམས་པ་དེ་ནི་ད་ཁྱད་མེད། ད་ང་རང་ག་ཚོད་བསྡད་ཐུབ་བསྡད་འོ་བསམ་གྱི་འདུག་ར། ནི་མི་ཚེ་ལ་ད་ཧ་གོ་མ་ར། ནི་ང་ཨ་འདྲ་བསམ་གྱི་འདུག་ང་རང་ཕྱུ་པ་གྱོན་ཡོད་དགོས་ཡོད་ད་ཕྱུ་པ་ད་ཅིག་ཡོད་ར་ཡ་ད་དམིགས་བསལ་གྱི་ཕྱུ་པ། ཨ་ནི་ཉི་མ་ང་དང་པོ་ང་རང་ཕྱུ་པ་གི་བཟོ་ལྟ་ཚང་མ་ང་རང་བཟོས་ཅིག་གྱོན་སྐྱིད་པོ་འདུག་ར་ཡ། ཨ་འདི་ཨེ་འདྲ་རོ་རེད་ཤི་ད། སོ་སོ་གིས་གྱོན་ར་ཡ། ཨ་ནི་རང་བཞིན་གྱིས་གཞོན་ཤོས་དེ་ཚོ་མིག་དཔེ་བཏང་ར་གྱོན་གྱི་རེད་བསམ་ནས་ཡ། ད་འོ་དེ་བསམ་ཏིས་ད་འོ་དེ་ནི་ཞིག་སོ་སོ་སྙིང་རྗེ་མོ་མེད་ན་མི་གིས་ད་གྱོན་གྱི་ར། ཨ་འོ་བསམ་ནས་ང་རང་ཡ་ཡ། ཕྱུ་པ་འགྲོ་ཅིག་ག་ཅིག་ཨེ་འདྲ་འགྲོ་ད་ཁ་ལོ་རེ་ཡང་བྲེན་ཌི་འགྲོ་ཅིག་བྱེད་ཐུབ་ན་འགྲོ་བསམ་ཡ་བརྗོད་ར། ད་དང་ཤོས་ང་ཕྱུ་པ་ནས་འགོ་ཚུགས་མ་ཐུབ་ན་འོན་ཆུང་ནས་འགོ་ཚུགས་དགོས་བསམ་ཡ། ད་སྙིང་མ་འཆར་གཞི་རེ་ནི་ད་ལྟ་བར་ཐག་བསྡད་ཅག་ད་གལ་སྲིད་ཚོགས་པ་ནས་མར་ཐོན་སོང་ན་ཨ་ནི་ང་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། ཡིན་ནའི་ང་ཟློས་གར་དེ་ཤོར་ནས་ང་ད་ང་འདི་ད་ཁག་པོ་རེད། ཁ་ཅིག་ན་ན་ང་ཚོ་ཚོགས་པ་སྒྲིག་འཛུགས་ཡོད་ར། ང་ཚོ་ཨེ་འདྲ་བྱེད་ཆོག་ཡོད་མ་རེད་ད་ཅིག་ཡོད་ར། སའིཌ་ལ། ད་ག་ལ་ར་ང་ཚོ་ཚོགས་པ་ཡིན་མི་ར་ནི་འདི་བྱེད་ལ་ག་ར་ཟུར་ལ་སོ་སོ་གི་ཚོང་ལས་རིགས་བྱེད་ཡ། འོ་དེ་བྱེད་ཆོག་ཡོད་མ་རེད་ད། འོ་དེ་གི་འོ་དེ་གི་ད་ཡང་འདི་གལ་ཆེན་པོ་བརྩི་དགོས་ར། ད་ཚོགས་པ་ནང་བསྡད་དགོས་རེད། ཚོགས་པ་གི་གླ་ཆ་སྤྲད་དགོས་རེད། ད་ཕ་ལ་ལས་ཀ་བྱེད་དུས་དུས་ར་ཨ་ནི་འདི་ཏིས་ཅིག་ད་སོ་སོ་ད་དེ་ནི་མ་ཐོན་ན་འདི་ཚོ་རིགས་ད་སོ་སོ་ག་དུས་བྱེད་ཀྱི་རེད་ལས་བྱེད་ར། ད་འོ་དེ་ག་ཚོད་དེ་ཐུབ་ཕར་བསྡད་ཨ་ནི་འོ་ དེ་སོ་སོ་སྤུན་ཀྱག་འགྲོ་ཐུབ་ར་བྱས་ཡོད་མ་རེད། ཨའི་ཌི་ཡ་ད་མ་རེད། འོ་དེ་བྱེད་ཡ་ལ་ཡང་ང་ཉིན་ཤས་འདི་དགོས་ར། ཡང་ངས་ཡང་གཞིས་ཆགས་ལ་ཡང་འདི་བྱེད་ཐུབ་རེད་བསམ་ན་དེ་ཉིན་ཤས་འདི་ཡོད་མ་རེད་ད། བྱེད་ཀྱི་ར་ད། ཨའི་ཌི་ཡ་ཆུ་བ་ཅིག་བྱས། ལས་ཀ་ཕར་བསྐུར། འོ་དེ་མེན་ཨའི་ཌི་ཡ་ང་དུས་ཚོད་གཏོང་དགོས་ར། དུས་ཚོད་གཏོང་དགོས་རེད། དུས་ཚོད་གཏོང་དགོས་ཡོད་དེ་ར། ང་ད་མོ་ཅིག་ལས་ཀ་བྱེད་ཀྱི་རེད། ད་ངས་སྐྱེ་དམན་བྱེད་ཀྱི་འདུག་ཕྱུ་པ་འགྲོ་ཕྱུ་པ་སོ་སོ་དུས་ཚོད་གཏོང་དགོས་རེད། སོ་སོ་འགྲོ་དགོས་རེད། ས་ཆ་ལ་ར། ང་ཚོ་གུང་སེང་དེ་ཕྱི་ཟླ་12་ལ་ཉི་མ་45་སོང་ཤེས་མ་རེད་ར། ཨ་འདི་ནས་ཡང་སོ་སོ་ཕ་མ་ཐུག་ཅིག་ཡང་ཚོང་རྒྱག་འགྲོ་དགོས་ཡོད་ན་ཨ་རོགས་པ་བྱེད་ཨེ་ཅིག་ལྷག་གོ་རེད་ད། ད་འོ་དེ་བསམ་གྱི་འདུག་ར། ད་ད་ལྟ་བར་དུ་ལྷག་སོང་ད། ད་ཡང་ཚེ་པོ་ཡང་སྦྱང་དགོས་འགྲོ་བསམ་ནས་ཤི་ཡ། ད་དེ་བྱེད་ཐུབ་ན་ད་ང་ཡོད་ག་སར་ལས་བྱ་ཕྱི་མ་ཐུབ་ནས་དེ་ལྟ་མི་སོ་སོ་ག་ཡ་ག་ཅིག་ལས་ཀ་དེ་བྱེད་ཐུབ་ན་དཔེ་ག་ཅིག་སྐྱིད་པོ་རེད། བྱས་ལ་འདོད་པ་ཞུ་འདུག་བ། ང་དོན་གོ་རེད་ཟེར། མགྱོགས་པོ་འགྲུབ་པའི་རེ་བ་ཡོད། ཨ་ཏིས། ག་རེ་ང་ཚོ་ལ་ལས་བསྡད་དེ་ཞུ་བ་ཅིག་གོ་བསམ་ཅིག་གོ་བསམ་འདི་འདི་གཅིག་འདུག་འདི་འདི་གཅིག་འདུག་གཉིས་གསུམ་འདུག་ད་དེ་གི་སྐད་ཆ་བཤད་དུས་ང་གཅིག་སྐད་ཆ་ཞིག་དྲན་སོང་། གཅིག་བཤད་ན་འགྲིག་ཡོད་ཀྱི་རོ། ད་དེ་ཡིན་དུས་ད་ལྟ་རྒྱལ་པོ་པུ་ར་ཏྲ་ཞུ་དང་འབྲེལ་བ་ཡོད་རེད། ད་ལྟ་ང་ཚོ་གི་ད་ལྟ་ནིའུ་ཡོག་གི་གཞས་པ་ཀེ་ཨེན་མཁྱེན་བརྩེ་འདུག་ཨ་ནི་ཁོ་རང་གི་སྐད་ཡིག་གི་ཐོག་ལ་ཁོ་རང་རང་གི་སྐད་ཡིག་ལ་ག་རེ་ལབ་དགོས་རེད། ཡ་ཁོ་རང་གི་ག་རེ་ཟེར། བོད་ཡིག་ཀློག་ཡ་ལ་དགའ་བོ་བྱེད། ཨ་ནི་ཅི་ཁོ་རང་གི་དེ་ནས་ཅི་ལྟོ་ལོག་དེ་ནས་ད་ངས་ཀྱི་ཐེངས་མ་མང་པོ་ཞིག་ངས་ཨ་ཁོ་ཚར། དེའི་སྒང་ལ་ཁྱེད་རང་གིས་ལས་ཀ་མང་པོ་ཞིག་བྱེད་རོགས། དེ་ཡིན་དུས་ཁོ་འདྲ་བོ་དེ་ནས་མང་པོ་ཞིག་ཐོན་ན་ང་ཡག་པོ་འདྲ་བོ་མཐོང་གི་འདུག་མ་རེད་པས། དྲང་པོ་བཤད་ཡིན་ནའི་རྒྱ་ལོ་དང་ལས་ཀ་བྱེད་མི་ངས་བརྒྱ་ཆ་100་མང་པོ་ཡོད་བ་ཧ་གོ་རེད་དེ། ད་ངས་ཁོ་ཧ་གོ་རོགས། ཁོ་རང་གིས་སྐད་ཡིག་མ་ཉམས་གོང་འཕེལ་བྱེད་ཡ་དང་སྤུ་གུ་དེ་ཚོ་ལ་གཞས་ཀྱི་འགྲན་བསྡུར་བྱེད་ཡ་འདྲ་བོ་དང་རི་མོ་འདྲ་བོ་དང་གཞས་ཀྱི་ཐོག་ནས་ག་ལ་འོ་རེད། ད་དེ་འདྲས་མང་པོ་འདྲ་བོ་བྱས་སོང་ཨ་ཁོ་གིས། དེ་འདྲའི་འདྲ་བོ་ཏིས་མང་པོ་ཁ་ཤས་དོན་ན་ཨོ་གསར་པ་དོན་ན་ཡག་པོ་འདུག་བསམ་གི་འདུག་མ་རེད། ཁོ་རང་འགྲོ་ཆ་བཞག་ན་དེ་ལོ་གསུམ་བཞི་ཙམ་བོད་ཀྱི་རིག་རྩལ་འགྲན་བསྡུར་དེ་ལ་ངེད་ཀྱིས་འགན་འཁྱེར་བྱས་ནས་ང་ཚོ་ཡར་བསྡུ་རུབ་བྱེད་རེད། དཔེ་ཡག་པོ་བྱུང་རེད་ཡ། དེ་དུས་མང་ཆེ་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་ཁོ་རང་འགྲོ་ཆ་བཞག་ན་འདི་གི་སྤུ་གུ་ལ་རྔན་པ་སྤྲད་ཡས་ཀྱི་དངུལ་རེད། ཨ་ནི་ང་ཚོ་ལ་ཡར་མར་འགྲོ་སོང་རེད། ཆ་ཚང་ཁོ་རང་ཚོ་ཁོ་རང་རང་གི་སྦ་ཁུག་ནས་བཏང་དགོས་རེད་ད། འདི་ཡང་གཞུང་དང་འབྲེལ་བ་ཡོད་རྒྱུ་འདི་འདྲ་ཁེ་ཁུ་ཆུ་མ་ཁོ་རང་རང་གི་སྦ་ཁུག་ནས་སྒེར་གཅིག་གིས་ང་ཚོ་སྐད་ཡིག་འདི་གལ་ཆེན་པོ་ཡིན་པ་རེད་བ། ལ་རྒྱ་ཅིག་ཟིན་ནས་བསྡད་དོ། ལ་རྒྱ་ཅིག་ཟིན་ནས་རེད་བ། རེད་བ། ལ་རྒྱ་འདི་ཡོད་ཚར་དུས་སྐབས་སུ་ཁྱེད་རང་བྱེད་ཐུབ་ཀྱི་རེད་བ། དེ་ཡིན་དུས་སྐབས་སུ་ཁོ་རང་འདྲ་བོ་ཅིག་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ད་དུང་འདི་ལས་མང་ང་རེད་བ། དོན་ཡ་རེད་བ། དེང་སང་ལ་དཔལ་འབྱོར་དེ་གལ་ཆེན་པོ། དཔལ་འབྱོར་ཡོད་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་འདྲ་མི་འདྲ་བྱེད་ཡ་རེད་བ། བྱེད་ཡ་རེད་བ། འོ་དེ་ཡིན་དུས་སུ་ཁོ་རང་འདྲ་དང་ཡར་ད་གི་ལབ་སོ་ད་ཁོ་རང་ནང་བཞིན་གྱི་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་མང་པོ་ཡ་ཅིག་ཐོན་ཐུབ་པ་ན་དངོས་གནས་ང་ཚོ་སྤྱི་ཚོགས་དེ་བདེ། ཨོ་དེ་རེད་རོ། དེ་དེ་རིང་ཨ་བུ་ཀརྨ་གི་བརྙན་ཐུང་གི་བརྒྱུད་ནས་ནི་ནིའུ་ཡོག་གི་གཞས་པ་ཀེ་ཨེན་མཁྱེན་བརྩེ་ལ་ནི་ཐུགས་རྗེ་ཆེ་ལབ་རྒྱ་ཡོད་ཟེར་རོ། བཀའ་དྲིན་ཆེ། མ་རེད། ཡ་དེ་འདྲའི་འགྲོ་མང་པོ་དོན་དགོས་འདུག་ག་རེ་བྱས་ནས་དེ་ཚོ་ཚང་མ་ང་ཚོ་གི་སྐད་ཆ་དེ་གི་ནང་གི་དེ་གི་ཆགས་ཀྱི་རེད་བ། མེན་པོའིན་ཊི་འདྲ་བོ་ཞིག་མ་རེད། དེ་ཡིན་དུས་མ་འོངས་པ་མང་པོ་དོན་བའི་རེ་བ་སྨོན་ལམ་ཡོད། ང་དྲི་བ་ཞིག་ཡོད་ར། དྲི་བ་དེ་ཚང་མ་ཆེད་དུ་ཡིན་ར། ཡ་ཡ། ཁྱོད་རང་ཡུ་ཊུབ་ནང་ཀོན་ཊེན་ཊི་བླུག་དུས་ཡ། བླུག་དུས་ཙམ་པ་ད་ཁྱོད་རང་ད་ཞེད་སྣང་མང་ཤོས་ག་བ་ལ་སྐྱེས་སོང་། ད་འདི་བླུག་ཚར་ནས་ད་ཀོ་མེན་ཊི་ག་རེ་སླེབས་ཡོད་ན་ལ་ཅིག་དངངས་སྐྲག་ཅིག་སྐྱེ་ཡོད་ཤག་ར། བི་ཌིའོ་གཅིག་ལ་ད་སླེབས་ཡོད་ར། དེ་ཚ་བ་ལ། འོ་དེ་བི་ཌིའོ་ག་རེ་ནང་སླེབས་སོང་། ད་ང་ལ་བཤད་བཤད་ན་ནི་ཡར་བླུག་ཡོང་དུས་ནས་ང་དྲང་པོ་བཤད་ངས་ལབ་སོང་། ང་དགའ་བོ་རེད། ཡིན་ནའི་ང་ག་རེ་གི་ཐོག་ནས་ཡིན་ན་དཔེ་ཏིས་ཞེ་དྲག་ཤེས་ཀྱི་ཡོད་མ་རེད། དེ་ཚང་མ་ངས་སྐད་ཆ་དྲིས་བསྡད་དགོས་རེད། ཧ་གོ་གི་རེད། དེ་ལམ་སང་ངེད་ཀྱི་བེག་གྲའུན་ཌི་ལ་ཡ་དེ་ལ་ཏིས་བོད་གཞས་ཀྱི་ཏིས་གཡའ་ཡོད་འཇོག་ཞིག་བཞག་གི་ཡོད་བ། དེ་ང་རང་གི་ཐོག་ནས་རེད་བ། ཏིས་ཉན་ཡོང་དུས་ལོགས་ཀ་ཡོད་འཇོག་འདྲ་བོ་ཞིག་དང་མ་འདྲ་བ་ཞིག་བྱས་ནས་བཞག་ཡོད་དུས་དེ་ཀོ་པི་རའིཊ་སླེབས་ཡོད་དུས་ཡ་ཡོད་ཆ་སྲིད། དེ་ལ་ངས་ཀོ་མེན་སྐོར་ལ་ཅིག་བཤད་དགོས། ཀོ་མེན་སྐོར་ལ་དེང་སང་ཧང་སང་ཡ་ཡག་པོ་རེད་ཤག་དེང་སང་ཧང་སང་ཡ་སྡུག་ཅག་བྲིས་མཁན་འདྲ་བོ་ད་དེ་འདྲ་ཅི་མི་འདུག་ལབ་ན་འགྲིག་འདུག་མི་འདུག་ཡིན་ནའི་བྲིས་མཁན་སླེབས་སོང་ན། ལོག་ཡ། ང་རང་གི་ཐོག་ནས་རེད་བ། ང་རང་གི་ཐོག་ནས་བཤད་དགོས་རེད་བ། དེ་ནི་ཁོ་ག་རེ་ཟ། བི་ལོག་རང་རེད། ག་རེ་བྱས་ནས་ཡ་ཐབས་ཤེས་གཞན་དག་ཡོད་མ་རེད། ཨིན་སི་ཊ་གྷ་རམ་ཡིན་ན་ར་དེ་ལ་ཡུ་ཊུབ་ལ་ཅིག་བྲིས་ན་རི་པོར་ཊི་འདྲ་བོ་ཅིག་བཏང་ཡ་འདུག་བ། སྨྱོ་མ་མ་ལ་ཅིག་བཏང་བྱས་ཡོད། ཅིག་སླེབས་འགྲོ་གི་ཡིན་གྱི་རེད་ལབ་ཡ་ཞོ། གཙོ་བོ་དེ་རེད། དེ་ནས་དེ་རེད་དོ། དྲང་པོ་བཤད་ད་ངས་ང་རང་ཚོ་ཚང་མའི་ཆ་བཞག་ནས་སྐད་ཆ་ཐུང་ཐུང་ཞིག་བཤད་འོ་ར། ང་ཚོ་ཚང་མ་ལ་དྲང་པོ་བཤད། དགའ་ན་དགའ་ཡ་ཡོད་རེད། སྡུག་ན་སྡུག་ཡ་ཡོད་རེད། ཆོས་ཀྱི་ཐོག་ནས་བཤད་ན་ད་དེ་ཚོ་ཅིག་སྤང་དགོས་ཀྱི་རེད་དེ། ཡིན་ནའི་ང་ཚོ་མི་ཞིག་ལ་ལན་ཚ་ཡོད་དུས་ལ། མི་གི་སྙན་པོ་བཤད་ན་དགའ་མཁན་དང་སྡུག་པོ་བཤད་ན་སྡུག་མཁན་དེ་100%་རེད་དེ། ཡིན་ནའི་ལྷན་རྒྱས་ཚོ་གི་དེ་ཐོག་ནས་ཉུང་ཉུང་ཞུ་རེད་ཤག་རེད་བ། ཨ་ནི་ངས་ཀྱི་ལབ་ཡ་ལ་འཛམ་བུ་གླིང་འདི་ལ་སླེབས་ཚར་རེད་རེད་བ། སོ་སོ་བསམ་སྦྱོར་དེ་སྒང་ལ་ཤུགས་ཤིག་རྒྱག་ཧ་ཧ་ཧུ་ཧུ་བྱས་འགྲོ། ཨ་ནི་དེ་ལ་རྒྱ་ལོག་ལ་རྙོག་རྙོག་ཞེ་དྲག་མ་བཤད་ནས་ཁོ་རང་ལ་ཏིག་ཙི་བསྟོད་ར་འདྲ་བོ་ཞིག་བཏང་ན་ཆོས་ཉིད་ནས་ཆོས་དེ་རེད་བསམ་གྱི་འདུག་ད་མ་རེད་པས། རེད་རེད། ཡ་དེ་མ་གཏོགས་ང་ཞེ་དྲག་བཤད་མེད། རེད། ཡ་ཧོང་ཀོང་ལ། བི་ཌིའོ་གཅིག་བླུགས་ཚར་ནས་མི་འདོད་ད། བི་ཌིའོ་ཞེ་དྲག་ད་ནམ་རྒྱུན་དང་མ་འདྲ་ཅིག་བླུགས་བི་ཌིའོ་ཡོད། ད་འདི་བླུགས་དུས་མི་འདོད་དངངས་སྐྲག་ཅིག་སེམས་ནང་འོང་དེ་ལྟད་མོ་ག་རེ་ན་སླེབས། ཅིག་ད་ཀོ་མེན་ནང་ད་ག་རེ་སླེབས་ཡོད་ན་ཅིག་སླེབས་ཅིག་ལ་ད་སླེབས་ཡོད་ར། ཉི་མ་གསར་པ་བླུགས་དུས་ཡིན་ན་ག་རེ་བླུགས་དུས་ཡིན་ན་ད་སྤྱི་ཚོགས་སྒང་ལ་སྐད་ཆ་བཤད་དུས་ཡིན་ནའི་རེད། ག་རེ་ཡིན་ནའི་བརྙན་ཐུང་ག་རེ་ལ་སླེབས། ཨ་ལས་འདི་ལ་སླེབས་མ་རེད་མ་རེད། ང་མང་པོ་བཏང་། ང་བརྙན་ཐུང་མ་བླུགས་ངས་འདི་སྔོན་མ་རེད། འདི་སྔོན་ནས་ངས་ལབ་ཡིན་རོ། ང་བརྙན་ཐུང་མ་བླུགས་ནས་བསམ་བློ་མང་པོ་བཏང་གི་ཡོད་རོ། བརྙན་ཐུང་སྔོན་ནས་ཁོ་ར་འདི་བླུགས་པ་ཡིན་ན་འདི་ད་སྡུག་ཅག་ཀོ་མེན་ད་བྱེད་འདི་ངས་བླུགས་ཁོར་མེད། བརྙན་ཐུང་འདི་འདྲའི་རིགས་བླུགས་ཁོར་མེད་རོ། ད་ཡིན་ནའི་སྔས་མ་ད་ལྟ་ང་ཚོས་ཀྱི་ད་ལྟ་ངེད་ཀྱི་བརྙན་ཐུང་ཅིག་བཟོས་རེད། དེ་དུས་སྲིད་སྐྱོང་གི་ད་ལྟ་འདི་ཅིག་འགྲོ་དུས་ང་ཚོ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་ཅིག་བརྙན་ཐུང་ཅིག་ངས་བླུགས་ཡོད་རོ། ཨ་ནི་འོ་དེ་དུས་སྐབས་སུ་ལ་ད་ང་ཚོས་ད་རྫུན་མ་ལབ་མེད། ད་སྲིད་སྐྱོང་ལབ་ན་གཅིག་ལ་ངོས་འཛིན་ཅིག་སུ་ཐོབ་ནས་མང་མོས་འོས་འདེམས་སུ་ཐོབ་ནས་ད་ག་རང་རོ། ཡིན་ནའི་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཁོ་གི་ཇོག་ཅིག་བླངས་ཡོད་རེད། ད་བསོད་ནམས་ག་རེ། བསོད་ནམས་དབང་འདུས། བསོད་ནམས་དབང་འདུས་རེད་ག་ཇོག་ལབ་མཁན་རེད། ཨེམ་སི། ཁོས་ཅིག་ལབ་ཡོད། སྔས་མ་ཡིན་ན་ང་ཚོ་བོད་པ་ལ་ཆོལ་ཁ་གསུམ་མ་ཞིག་ཡོད་མ་རེད་ལབ་ཡ་ཇོག་དེང་སང་ང་ཚོ་ཆོལ་ཁ་ལྔ་ཆགས་ཡོད་ལ་སུ་ལ་ད་མདོ་སྟོད་མདོ་སྨད་དབུས་གཙང་སྤེན་པ་ཚེ་རིང་བློ་བཟང་སེང་གེ་ཆོལ་ཁ་ལྔ་ཆགས་ཡོད་ར། ཆོལ་ཁོས་ཇོག་བླངས་རྒྱུར་ད་དེ་ཡང་ཀོ་པི་རའིཊ་མ་སྤྲོད་ར་བྱེད་རོགས། ཨ་ནི་བསོད་ནམས་ཁོ་ར་གཟིགས་བསྡད་ཡོད་ན་ཨ་འདི་ངས་བདེན་པ་འགྲོ་མཐོང་སོང་ར། ང་ཚོ་འགྲོ་བ་ཡིན་ན་རྫུན་མ་ལབ་མེད། དེ་འདྲའི་བསམ་བློ་ཅི་ཡོད་མ་རེད། ད་ང་ཚོ་བོད་ཀྱི་རྩ་དོན་ལ་ཕན་ཐོགས་མཁན་མི་གཅིག་ཡར་ལ་སླེབས་སོང་ད་ག་རང་ང་ཚོ་འགྲིག་བསྡད་ཡོད་རེད་བ། སྤེན་པ་ཚེ་རིང་ཡིན་ནའི་རེད། བློ་བཟང་སེང་གེ་ཡིན་ནའི་རེད་རོ། ཡིན་ནའི་དེ་དུས་སྐབས་སུ་ལ་ངེད་ཀྱི་བརྙན་ཐུང་གཅིག་བླུགས་རེད་རོ། བརྙན་ཐུང་འདི་ལ་ངས་ཡང་ཕྱོགས་དེ་འདྲ་བྱས་ཡོད་མ་རེད། ད་ཨ་བུ་ཡི་དྲན་པ་གསོ་བར་ང་ཚོས་ད་ལྟ་ཝོཊ་བྱེད་སྟངས་གཅིག་ང་ཚོས་ཀྱི་གཅིག་བླུགས་ཡིན་པ། ཝོཊ་སྤྲད་སྟངས། ཝོཊ་སྤྲད་སྟངས་ག་འདྲ་རེད། ད་འདི་གི་ནང་ལོགས་ལ་ད་ཁོ་རང་ཚོ་ཕྱོགས་གཅིག་ཡོད་རེད་བ། ད་ཕྱོགས་ལ་ནི་མི་འདུག་སོ་སོ་དགའ་ངའི་ཕྱོགས་ལ་གཅིག་ཕར་ཚུར་ཀོ་མེན་མང་པོ་འགྲོ་ཞིག་སྤྲད་སོང་རེད་བ། ཡིན་ནའི་ལས་འདི་དུས་ཏིས་ཞིག་འདི་ཆགས་སོང་རེད་བ། སྤྱིར་བཏང་ཁོ་རང་ནི་ང་གཅིག་ལབ་སྙིང་བྲོ། ཀོ་མེན་ང་ཚོའི་མི་རོ་ད་ལྟ་ཡར་ལྟ་ལབ་སོང་། ང་ཚོ་དགའ་ཡ་ཡོད་རེད། ང་ཚོ་ལ་ཉོབ་ཡ་ཡོད་རེད། ང་ཚོ་སེམས་ལ་ཕོག་ཡ་ཡོད་རེད། ཀོ་མེན་བྲིས་དུས་སྐབས་སུ་ལ་དངོས་གནས་ཁྱོད་ཀྱིས་བྲིས་བྱས་ནས་ཕན་ཐོགས་ཀྱི་འདུག་པས་ལྟ་རོགས་བྱེད་རོགས། འདི་བྲིས་བྱས་ནས་ཕན་ཐོགས་ཀྱི་མི་འདུག་ན་ད་ག་བརྙས་བཙག་གི་ཡོད་ན་དེ་ཡར་ལྟ་ལབ་པ་ནང་བཞིན་རེད། ད་ང་ཡི་ད་ག་རང་དེ་བྱས་ནས་བློག་ད་བྱེད་ཀྱི་མེད། རི་མུབ་སུབ་བྱ་གི་ཡོད། འབྲེལ་བ་མི་འདུག་དེ་ཚོ་ལག་པ་འཆང་གི་མེད་རོ། ཡག་པོ་འདི་མིག་གིས་མཐོང་བ་ཡིན་ན་ང་དང་ངའི་ནང་བཞིན་ལྟད་མོ་ལྟ་མཁན་ཚང་མ་ལ་ཨིན་སི་པ་ཡར་ཆགས་ཀྱི་འདུག་ཨ། སྡུག་ཅག་ཅིག་ལ་ངས་ཏིས་བྲིས་ཐབས་ཤེས་བྱེད་ཀྱི་ཡོད་འདུག་ར། དེ་དང་པོ་བྲིས་ནི་ཡོད་འགྲོ་གི་འདུག་ཅིག་ནག་པོ་ཅིག་བྲིས་རོ། དེ་དཔེར་ན་ཆ་བཞག་ན་སྐད་དེ་དེ་ནི་རོ། ད་བ་དེ་ལ་ངས་ཅིག་བྲིས་ནི་ལག་པ་མཛུབ་གུ་ཤོར་རོ་ཤོར་རོ་བྱེད་ཀྱི་འདུག་ཅིག་བྲིས་དགོས་བསམ་གྱི་འདུག་ཏའིབ་ བྲིས་འགོ་བཙུགས་པ་ད་སེམས་པ་ནང་ད་འདི་ད་ཆོ་མི་འདུག་བསམ་གྱི་འདུག་ར། ད་ཌི་ལིཊ་བྱས། ང་དེ་འདྲ་ཚོར་གྱི་འདུག་ར། འོ་དེ་འདྲ་འགྲོ་རེད། ད་ང་ཚོ་གེ་སར་ཀི་ཀི། ཁྱེད་རང་གི་ལྟད་མོ་ག་རེ་བླུགས་ནས་ཁྱེད་རང་དེ་ཞེ་ན་ངོ་ཤེས་ལས་ཤིག་ད། འདི་ན་ཀོ་མེན་ཊི་སབ་སི་ཀ་རའིབ་བྱེད་ཀྱི་ཡོད་ཨོ་ཌི་ཡེན་སི། ང་ད་ལྟ་བར་དུ་འོ་དེ་ཆ་མ་སོང་། ག་ཅི་ལབ་ན་ངས་བརྙན་ཐུང་འདི་འདྲའི་ཁ་ལོ་རེད། སུ་ངོ་ཚ་མ་རེད་ད། འདིར་ད་ཅིག་ད་ཡ། ཚོགས་པ་ནང་བསྡད་ཀྱི་ང་ད་མིན་ཚོགས་པ་ལ་ཐུག་ད་ད། ང་ད་ཚོགས་པ་རང་ཐུག་ཁ་རང་ཚོགས་པ་ནང་བསྡད་ཀྱི་དུས་གང་ཅི་མང་ཅི་བཤད་ཡོད་མ་རེད། ཁ་ལོ་ད་ངས་ཅིག་ངས་ཀྱི་ད་ང་རང་ངོས་ནས་བཤད་ནི་ར་མི་གི་ལམ་སང་ཚོགས་པ་ལ་དྲག་གི་ཚིམ་གྱི་རེད་མ་རེད། འོ་དེ་གི་ར་ང་འདི་ཁ་ལོ་ར་ད་ད་བུ་ད་ད་འདི་ཁ་ལོ། གཅིག་ད་ངས་ཡོད་གི་རེད། གཅིག་ཊོ་པིག་གཅིག་ག་སྐད་ཆ་བཤད་དུས་ཡང་མིན་ན་གཅིག་བཟོས་དུས་སུ་མ་འོ་ད་བི་ཌིའོ་གཅིག་ལབ་ཀྱི་ཡོད་ན་ལས་གཅིག་ད་ཡོད་གི་རེད། བརྙན་ཐུང་གཅིག་ལ་དེ་བཤད་ལས་མ་ཟད། ཡང་མིན་ན་འདི་ལ་ཞིག་འགྲོ་བི་ཌིའོ་གཅིག་ལ་ཁྱོད་རང་ཅིག་ཕར་ཕྱོགས་ནས་རི་ཨེཀ་ཅིག་ཡོད་ར་ག་ཚོད་ག་འདྲ་སྡུག་ཤོས་ཡག་ཤོས་ཆགས་སོང་། ཧེ་ཊི་མང་ཤོས་ག་རེ་སླེབས་སོང་ད་བ་ནས་ཧེ་ཊི་མང་ཤོས་ག་རེ་སླེབས་སོང་། ཧེ་ཊི། བི་ཌིའོ་ག་འདི་ལ། ཧེ་ཊི་འགྲོ་བ་ན་ད་མ་སང་འགྲོ་འགྲོ་སླེབས་སོང་། འོ་དེ་པྲེང་བི་ཌིའོ་ཅིག་བཟོས་ཡིན་པ། ཨོ་ཡ། པྲེང་བི་ཌིའོ་ཁ་ཐེངས་མ་དང་པོ་བཟོས་ཡིན་ན་ངའི་པཱ་ལགས་ཨ་མ་ལ་ཡ། ཡ་ཐེངས་མ་དང་པོ་ཅིག་བཟོས་ཡིན་ར་ནི་ད་ཁ་ཤས་ཀྱིས་ད་ཇོག་ལེན་ངེས་ཀྱིས་ད་ཇོག་ལེན་ཐུབ་ར། ཡང་ཁ་ཤས་ཨིན་ཇི་སེན་སི་ཊིབ་དེ་འདྲ་ཡོད་ར། གང་ཅི་མང་ཅི་རུ་བྲིས་ར་ནི་སེམས་པ་ལ་མང་ཤོས་ད་སོ་སོ་ཤ་ག་དེ་ཤ་སོང་ན་ར་ཨ་ནི་ཕོན་ནས་བཀའ་བཀྱོན་བཏང་ཟེར་ཡ། བཀའ་བཀྱོན་བཏང་ཟེར་ག་ལ་ན་ངེད་ཀྱིས་ད་ད་པྲེང་བྱེད་ཤ་ར་ནི་ཧ་རེ། ང་རང་གཅིག་པོ་བསམ་བློ་བཏང་གི་རུ་ཚོགས་ལས་སུ་དུས་ད་སོ་སོ་བི་ཌིའོ་རང་ཆེད་དུ་ཡ་ངས་ད་བསམ་བློ་འདི་ལས་ཆེ་བཏང་མ་ཐུབ། རྒྱབ་ལོགས་བསམ་བློ་ཆེ་མ་བཏང་ད་ག་རང་ཨ་དེ་ངས་ཨེ་འདྲ་བཟོས་ཤག་འོ་ལས་བྱ་མི་ལ་ད་ད་ཨེ་འདྲ་ཅན་བྱས་ཤི་ར། ཨ་ནི་ཕོན་ནས་བཀའ་བཀྱོན་ཡག་པོ་བཏང་ས་ཨིན་ཇེ་ད་ད་གལ་སྲིད་ད་མི་ནང་མི་ལ་ག་རེ་ཨེག་སི་ཌེན་ཊི་བྱས་སོང་ལ་ད་ཕ་མ་ལ་ལ་འདི་ག་ལ་ཨ་ནི་ཕ་མ་ག་ཚོད་སེམས་པ་དངངས་སྐྲག་སྐྱེ་གི་ར། ཨ་ནི་ཁྱོད་ཀྱི་ཨེ་འདྲ་ལ་ནི་འདི་པ་ར་ལ་ད་སི་ཅུ་ཨེ་ཤན་ད་ཁྲག་ཤེད་ཕ་མ་ཁྲག་ཤེད་ཡོད་ངེས་རེད། གཅིག་བྱས་ན་ག་ཤེད་ལ་ཅག་ཨ་དེ་དུས་ང་ཤི་ནས་འགྱོད་པ་སྐྱེ་བྱ་ད་སོ་སོ་མི་གཞན་པ་གི་ལ་རྒྱོ་ལས་ར་སོ་སོ་ནང་མི་གི་ར་ལ་རྒྱོ་ང་སེམས་པ་ནང་མང་ང་སོང་ད་མི་ད་ཆུ་ལོ་མི་ད་གང་ཅི་མང་ཅི་ལ་རེད་མ་རེད། ག་ངན་གཅིག་གི་ར་ཁྱོད་སྡུག་ཅག་བྱས་ནས་ཡག་པོ་འདུག་ལ་རེད། ད་སོ་སོ་མ་གང་ཅིག་ཁྱོད་རང་ཡག་པོ་བྱས་ནས་ནང་འགྲོ་མ་རེད་ར། ད་སོ་སོ་ནང་མི་ནང་ལོགས་ལ་ད་ཨིན་ཇེ་འདི་ལ་དུས་ར་ཨ་ནི་བསམ་བློ་སྨྱོ་ཞིག་བཏང་དུས་ར་ཨ་འདི་དངོས་གནས་ལ་སོང་བསམ་ཡ་ཞུ་ར། གཞན་པ་ད་ང་ཡི་བརྙན་ཐུང་ནམ་རྒྱུན་ཡོད་ར་དེ་ད་ཆོ་མེད་རྒྱུ་ལའོ་རེད་ཁ་ལོར་ད་སོ་སོ་ཡར་མར་ཊེ་རེ་ཝལ་བྱེད་དུས་སྐྱོ་ད་ཨ་ནི་དེ་དེ་ལ་མི་ལ་ཕོག་ཡ་ག་ཅིག་ཨ་འདི་སྐད་ཆ་དམིགས་བསལ་ཡོད་མ་རེད། ཨ་ནི་འོང་འདི་གི་འདི་དངངས་སྐྲག་སྐྱེ་མི་འདུག་ཅིག་ཡོད་ར། སྡུག་ཅག་ལ་ཡི་རེད་བསམ་དངངས་སྐྲག་སྐྱེ་བྱ་འོང་འདི་ད་ལྟ་བུ་དེ་སྐྱེ་མི་སྲིད། རེད། ངས་ཅི་ངའི་བི་ཌིའོ་གང་ཚ་སེབ་སའིཌ་རེད། ང་གནོད་སྐྱེལ་དགོས་མེད། གཅིག་བི་ཌིའོ་བླུགས་ལས་ཀོན་ཊོ་ཝར་སི་བཟོ་ཡ་བི་དགོས་མེད་རོ། ངོས་ནས་འོ་ར་བཀག་བཞག་ཡོད་རོ། དེ་ཚིག་པ་རེད་ལ། ག་ཚོད་ཡིན་ཞུ་གི་ཡ་ཞུ་ག་མེད་ཡ་དམིགས་བསལ་རེད། དངངས་སྐྲག་རེ་སྐྱེ་གི་རེད་ཡོད་ར། ད་མི་ས་མི་གི་ག་འདྲ་རི་ཨེག་ཤན་ག་འདྲ་འགྲོ་ལི་ཡོད་ན་ལས་ཞོ། ད་དྲན་གི་མི་འདུག་ཀྱེ་བི་ཌིའོ་ཡོད་མང་པོ་བླུགས་ས་བི་ཌིའོ་ག་ཚོད་ལ་རྒྱ་ཚད་བི་ཌིའོ་ག་ཚོད། བི་ཌིའོ་དཔེ་མང་པོ། མང་དྲགས་ད་དྲན་གི་མི་འདུག་མཚམས་མཚམས་ང་རང་ལྟ་ར་ལས་ང་དེ་འགྲོ་ཤག་སེམས་མེད་ཚོ། ཡག་པོ་རེད་ཡ། དེ་སླེབས་འདུག་ཟེར་ན་ཨ་འདྲ་མི་འདུག་ཡ། ནི་དྲི་བ་ཅན་ཅིག་དེ་ག་ལེ་རེད། བརྙན་ཐུང་བཟོ་གི་ན་ད་དཀའ་ལས་ཁག་ཤོས་ག་བྱུང་སོང་ན་རུ་དཀའ་ལས་ཡོད་རྒྱག་རྒྱག་གི་རུ་ཡོད་ར། སོ་སོ་གི་ཨེ་ནར་ཇི་སྤྲད་རྒྱུ་འོ་འདི་ག་བྱུང་ས་བྲོ་བ་ཆེ་ཤོས་ལོག་ར། ད་སོ་སོའི་བེ་སི་ཊི་བརྙན་ཐུང་དེ་ལབ་རེད། སོ་སོའི་བེ་སི་ཊི་བརྙན་ཐུང་དེ་ཡང་ང་ཚོ་ཟླ་བ་མང་པོ་ག་ཅིག་བརྙན་ཐུང་དེ་འདྲ་རེད་ཨ། རྒྱལ་མཚན་ལ་ཡང་གཅིག་ཡོད་རེད། ང་ལ་ཡང་གཅིག་ཡོད་རེད་ཡ། དེ་རེད། ད་ང་ཚོ་ཁ་མི་ལ་རོགས་པ་བྱེད་ཀྱི་ཨ། དེ་མ་ད་ཉི་མ་གཅིག་བཟོས་ཉི་མ་གཅིག་རང་ལ་རི་ཛལ་ཊི་ད་དེ་འདྲ་ཅི་ཡང་ཡོད་མ་རེད། ད་དེ་བི་ཌིའོ་གཅིག་འགོ་བཙུགས་པ་ནས་ཕྱིན་ཁ་མ་ཡིན་མ་ད་ངས་དེ་བཟོས་རེད། ཀིཌ་ནི་ཊ་རན་སི་པི་ལན་ཊི་ག་ཅིག་དེ་ཊ་རན་སི་པི་ལན་ཊི་རོ། ད་ཁོ་ར་ཁ་ཁ་རོ། སྨན་བཅོས་བྱས་དེ་འདྲ་ཅིག་མ་རོ། ཊ་རན་སི་པི་ལན་ཊི་ལབ་དུས་མི་དང་མི་གཉིས་ཀྱི་ནང་ལོགས་ཨོར་གན་གཉིས་ཕར་ཚུར་ཅེན་ཇི་བྱས་ཀྱི་དེ་འདྲའི་མེ་ཌི་ཀལ་ག་འགྲོ་ཡོད་རོ། འོ་དེ་ཚོ་ཟླ་བ་དྲུག་བདུན་འགྲོ་ཞིག་འགྲོ་ད། དེ་ཁོ་ར་ཀླད་པ་ནང་དེ་བསྡད་དེ་རོ། ཡང་ད་བི་ཌིའོ་བཟོས་དུས་འོར་ད་སའིཌ་ལ། མི་གི་རོགས་པ་བྱས། སབ་སི་ཀ་རའི་བར་པེ་ཤ་བསྐུར། ཨ་ནི་ཨ་ཅེ་གི་ཕར་ཕོན་བཏང་། ཨ་ནི་ངས་བི་ཌིའོ་བཟོས། ང་ཕར་འགྲོ། ཝན་མེན་ཨར་མི་རེད་ད་དུ་དུ། ང་རང་གཅིག་པུ་འགྲོ་ཡི་རོ། ཕར་འགྲོ་བི་ཌིའོ་བཟོས། ད་དེ་གང་ས་བི་ཌིའོ་ནང་ཡོད་ད་དེ་ཡ། ད་ངས་མདོར་བསྡུས་ཤིག་ལབ་འོར་ད། འོ་དེ་འདྲ་བྱས། ལ་སི་ཊི་ལ་ཊ་རན་སི་པི་ལན་ཊི་བྱས། ཟླ་བ་དྲུག་བདུན་རྗེས་ནས་ང་བི་ད་སག་སེ་སི་ལ་ནི་སྒང་ནས་ད་མེ་ཌི་ཀལ་ཡོད་ར། ཁོ་རང་ཚོ་ཌོག་ཊར་གི་ད་འགྲིག་སོང་། ད་ཁྱོད་རང་ཚོ་ཡར་ནང་ལོག་ན་འགྲིག་གི་རེད་ལ། ཟླ་བ་དྲུག་བདུན་རྗེས་ལ་ང་བི་ལ་ད་འདི་ང་ལ་ལར་བ་ད་ང་འུ་དེ་དགའ་ཤོས་ད་ཐེངས་མ་གཅིག་ཡུ་ནོ་ད་མི་ཚེ་གཅིག་སླེབས་ར་ར་ར་ཡ་དེ། ང་ཚོ་ཡིན་ནས་པའི་ད་ངས་འདི་བི་ཌིའོ་འདི་བཟོས་ནས་ཡག་པོ་དཔེ་ཆགས་སོང་ལབ་ཡོད་ར། ཨོ་ཕན་ཐོགས་སོང་ལབ། དེ་འདྲའི་འདྲ་བོ་ཅིག་ཡོད་རེད། ད་རྩ་བ་ཅིག་གཞན་པ་བི་ཡོད་རེད། བི་ཌིའོ་ལྟ་མཁན་ན་ཧ་གོ་གི་རེད་ར། མང་པོ་འདྲ་བོ་ཅིག་ཡོད་རེད་ཡོད་ད། རེད། ད་དེ་ང་ཚོ་དེའི་ཚེ་བཞག་ན་འགྲིག་ས་རེད། ད་ལ་སི་ལ་སི་ལ་སི། ཨོ་ཡ། ད་ལ་བཞག་རེད་ད་ང་ལ་སི། བི་ཌིའོ་མ་བཟོ་སྔོན་ནས་ང་རང་ངོས་ནས་ཚང་མ་ལ་ང་རང་གི་སི་ཊི་ཀར་ཅིག་ཡོད་རོ། སི་ཊི་ཀར་ང་ཚོ་ཚ་དེ་མཁོ་སྤྲོད་རེད་རོ། སི་ཊི་ཀར་གཅིག་གཅིག་ད་ལྟ་འདི་སྤྲད་རོ། ཀེ་མེ་ར་མེན་ལ་སི་ཊི་ཀར་འདི་ལ་ཀེ་མེ་ར་མེན་ཡོད་ད། སི་ཊི་ཀར་དེ། སི་ཊི་ཀར་འདི། འདི། ང་རེད་ད་ནི་ཇོ་ནི་བྷ་རོ་ཇོ་ནི་བྷ་རོ་ང་འགྲོ། ཇོ་ནི་བྷ་རོ་དང་ཊི་བེཊ་གི་ཅིག་རེད་རེད་རེད། ལགས་སོ་བསྟན་ན་རེད། གཏོང་མིན་ཙམ་གྱི་སི་ཊི་ཀར་འདི་འདི་ད་ལྟ་ཕོན་ནང་བརྒྱབ་ནས་འགྲིག་གི་ཡོད་རེད། ཨ་ནི་ཡང་མིན་ན་འདི་གི་ཧེལ་མེཊ་དོ། འོ་རྒྱབ་ལ་བརྒྱབ་ནས་འགྲིག་གི་ཡོད་རེད་ཡ། འདི་དམིགས་བསལ་གྱི་ཨ་ཁུ་ཆེད་དུ་ཡིན་རོ། ངེད་ཀྱི་ཁ་ཚ་དང་ད་ད་ལྟ་ང་ཚོ་བསྡད་ས་ཀེ་ཧྥེ་འདི་ངེད་ཀྱི་རི་མོ་རུ་ཞིག་ཡིན་རོ། ཨོ་དཔེ་སྙིང་རྗེ་མོ་འདུག་འདི་རྒྱབ་ལ་ངེད་ཀྱི་མཚན་རྟགས་ཤིག་བརྒྱབ་ཡོད་རེད་རོ། འདི་ད་རིང་ཏ་རིག་8་རོ། ཕྱི་ཟླ་6། ཨོ་རྟེན་འབྲེལ་ཡག་པོ་རེད་ད་དེ་རིང་། འདི་ད་ལྟ་འདི་ང་རང་རང་གི་བྲིས་རྒྱུ་རེད་ད་ལྟ་རོ། རེད་རེད་རེད། ཁོ་རང་རང་བྲིས་འདུག་ཟིན་དེ་ཁོ་རང་ Wow, this is cool. རོ། འདི་ཤོག་འདི་ནི་རོ། ལགས་སོ། ཨ་ནི་ད་མཇུག་སྡོམ་བྱས་ཨ་ནི་ཚར་རོ། All right. དེ་ཚང་མ་ལ་ཕེབས་པ་ཐུགས་རྗེ་ཆེ། དེ་ང་ཚོ་བ་ཅིག་just conversation འགྲོ་ཆ་རེད། ཚང་མ་ད་ང་ཚོ་གོ་ག་ས་ནས་སོང་གོ། གོ་ག་ས་ནས་སོང་། གོ་ག་ས་ནས་གོ་ག་ས་ནས་ དེ་སྐྱིད་པོ་ཡོད་རེད་ཡ། དེ་ཚང་མ། རྗེས་ནས་ཡང་མ་འོངས་པ་མེད་ཡང་གོ་ནས་ཐུག་ཡ་རེ་བ་ཡོད་རོ། ཡ་ཡིན་པ་རོ། Just topic share ག་ལོ་གཅིག་ལོ་གཅིག་གཅིག་ཟེར་བ་ཡོད་ཡ། དེ་ས་བ་རོ། ཨ་ནི་ང་གཅིག་ལ་ཡོད་ཟེར་སོང་། ཡིན་གཅིག་དེ་ཨ་བུ་ཀརྨ་ལགས་དང་རྒྱལ་པོ་པྲོ་ཌག་ཤན་ལ་ཁོ་རང་གཉིས་ཀེམ་ར་ནང་ཡོད་པའི་འགྲོ་གཅིག་པ་གཅིག་རྐྱང་རེད་འདུག་འདི་ཅི་རེད་ཁོ་རང་ད་ཆེ་བསྟོད་རེད་རོ། ཆེ་བསྟོད་རེད་རོ། ཆེ་བསྟོད་འགྲོ་ཅིས། ཅིག་ད་ང་ཚོ་དེ་དངོས་གནས་ནང་ལ་སླེབས་ཀྱི་འདུག་རང་ཚོར་ས་འོན་ཏེ་ལས་ད་ཁོ་རང་གཉིས་སྙིང་དང་ཐུགས་རྗེ་ཆེ་ལས་ད་འདི་ལ་རང་ རེད། ཡ་ཡ་དེ་ནས་ཚང་མ་གཟིགས་མོ་གཟིགས་མཁན་ཚང་མ་གྲི་གུ་སྤྲོ་ཤོག་ཡ་ཚེ་རིང་ཕིས་འདི་ད་ཡ་གྲི་གུ་སྤྲོ། ང་ཚོ་དེ་རིང་བརྙན་ཐུང་དེ་བཟོ་བ་ནང་བཞིན་གྱི་ང་ཚོ་ཚང་མ་ལ་སབ་སི་ཀ་རེབ་མེད་ན་ཅིག་འབའ་བ་ཤོག་ཡ། ཡ་ངའི་གི་ཅི་དེ་འོ། དེ་རེད་ཤག་ངའི་གི་ཅི་དེ་སྙིང་རྗེ་མོ་ཞེ་དྲག་འདུག Thank you. ངའི་རེད་ཤག་ངའི་གི་ཅི་དེ་སྙིང་རྗེ་མོ་ཞེ་དྲག་འདུག Thank you. ཡ་ཡ་ལགས་སོ། ཨ་ནི་ཞུ་ཆུ་ཚོད་གཅིག